ད་བདེ་སྟོང་སྦྱར་ཟེར་ཡ་རེད་བ། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་འདུག་བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ། བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ་ཟེར་འདུག་ད་བདེ་བ་དང་སྟོང་པ་ཟེར་གི་རེད། ད་བདེ་བ་ཟེར་ཡ་དེ་ད་སྟོང་ཉིད་སྒོམ་མཁན་གྱི་བློ་དེ་རེད་བ། སྔགས་བླ་མེད་ཀྱི་ད་ཅིག་སྟོང་ཉིད་སྒོམ་མཁན་གྱི་བློ་དེ་བློ་ཕྲ་མོ་ཅིག་དགོས་ཀྱི་རེད་བ། དེ་ནས་སྟོང་ཉིད་སྒོམ་མཁན་གྱི་བློ་ད་སྒོམ་གྱི་ནང་ནས་ད་ཕྲ་ཤོས་དམིགས་པ་བརྟན་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་ཡུལ་སྟོང་པ་ཉིད་དེ་ནི་ད་སྒོམ་རྒྱུ་ཅིག་དེ་ཁོ་ན་ཉིད་ཀྱི་ནང་ནས་ད་ཕྲ་ཤོས་དེ་ཆགས་ཀྱི་ཡོད་རེད། ད་ཅིག་ཕྲ་ཤོས་དེ། ད་དེ་ཉིད་ཨ་ནི་མཉམ་དུ་འཕྲད་ནས་ཡུལ་ཡུལ་ཅན་ངོ་བོ་དབྱེར་མི་ཕྱེད་པ་སྒོམ་པའི་རྣལ་འབྱོར་དེ་ལ་ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་བ་ད་དེ་རེད། ད་དེ་རེད་བ། ད་འདི་ལ་གསུམ་ཟེར་ད། ཇི་ལྟར་ད་བདེ་སྟོང་སྦྱར་རྒྱུ་གི་སྟོང་པའི་དོན་དེ་བཤད་དགོས་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་གི་ད་སྒོམ་བྱ་གི་སྟོང་ཉིད་དེ་ག་རེ་ཡིན་པ། དེ་ན་འདི་ལ་གསུམ། སྟོང་པའི་དོན་བཤད་པ། བདེ་བའི་དོན་བཤད་པ། བདེ་སྟོང་དབྱེར་མེད་དུ་གྱུར་པའི་ཚུལ་བཤད་པའོ། དང་པོ་ལ་གསུམ་ཟེར། འཁོར་བའི་རྩ་བ་ངོས་བཟུང་བ། དེ་འགོག་པའི་བདག་མེད་ཀྱི་ལྟ་བ་ཚུལ་ལུགས་འདྲ་བར་བསྟན་པ། མི་འདྲ་བར་འདོད་པ་དགག་པ། ས་བཅད་གསུམ་བཞག་ནས། སྟོང་པའི་དོན་བཤད་འོང་དུས་ད་དེ་ག་རེ་ཆགས་པ་རེད་ཟེར་ན། སྟོང་ཉིད་སྒོམ་དགོས་ཡ་དེ་གཙོ་བོ་ག་རེ་ཟེར་ན་འཁོར་བའི་རྩ་བ་ལ་གནོད་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་འཁོར་བའི་རྩ་བ། གནོད་ས་གི་འཁོར་བའི་རྩ་བ་དེ་ག་རེ་ཡིན་པ་དེ་ངོས་བཟུང་བ་དེ་རེད། དེ་འགོག་པའི། དེ་འགོག་བྱེད་ཀྱི་བདག་མེད་པའི་ལྟ་བ་ཚུལ་ལུགས་འདྲ་བ་ཟེར་མདོ་སྔགས་གཉིས་ནི་གཅིག་པ་རེད་བ། མི་འདྲ་བར་འདོད་པ་དགག་པ་ཟེར་ལྟ་བ། མདོ་སྔགས་གཉིས་ལ་ལྟ་བ་ལ་མཆོག་དམན་མི་འདྲ་བ་ཡོད་ཟེར་འོ་ད་དེ་ཕར་དགག་པ་དེ་ཡིན་པ་རེད། ད་དང་པོ་ནི་ཟེར་ད། ད་འཁོར་བའི་རྩ་བ་འདི་རེད་བ། ད་དང་པོ་ནི་སྤྱོད་བསྡུས་ལས། དེ་ལྟར་སེམས་ཅན་དགེ་བའི་བཤེས་གཉེན་དང་བྲལ་བས་རང་གི་སེམས་ཇི་ལྟ་བ་ཉིད་ཡོངས་སུ་ཤེས་པ་མ་རྟོགས་པ། ང་ལ་སོགས་ངར་འཛིན་པ་དང་ང་ཡི་འཛིན་པ་དང་གསོབ་དང་གསོག་ལ་བརྟགས་ནས། ད་དེ་ཚོ་བདེན་འཛིན་ཟེར་རེད། བདེན་འཛིན་དང་བདག་འཛིན་དེ་ཚོ་འཁོར་བའི་རྩ་བར་གྱུར་པའི་བདག་འཛིན། འོ་དེ་ཚོ་ཀུན་ནས་བསླངས་ཏེ་དགེ་བ་དང་མི་དགེ་བ་ལ་སོགས་པ་བརྟགས་པས་ལས་དེ་ཚོ་བསགས། ཨ་ནི་འཁོར་བ་ཐོག་མ་མེད་པ་ནས་སྡུག་བསྔལ་ཉམས་སུ་མྱོང་བ་ཡིན་ནོ་ཟེར། དེ་འཕངས་འབྲས་ལ་སྡུག་བསྔལ་མྱོང་། ཞེས་སེམས་ཀྱི་དེ་ཁོ་ན་ཉིད་མི་ཤེས་པའི་བདེན་འཛིན་གྱི་རྨོངས་པའི་དབང་གིས་གང་ཟག་གི་བདག་དང་བདག་གིར་བཟུང་བ་ལ་བརྟེན་ནས་འཁོར་བར་འཁོར་བ་ཡིན་པར་8་སྟོང་པ་དང་ལས་ཀྱི་སྒྲིབ་པ་རྣམ་པར་དག་པ་སོགས་ཀྱི་མདོས་བསྒྲུབས་ཤིང་སྤྱོད་བསྡུས་ནང་ལ། དེའི་དོན་གསལ་བར་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། གལ་ཏེ་འདི་ཀུན་སྟོང་པ་སྟེ། སྐྱེ་མེད་ངོ་བོ་ཉིད་ཡིན་ན། བདེ་དང་སྡུག་བསྔལ་གསུམ་འབྱུང་སྟེ། ཇི་ལྟར་ལས་ཀྱིས་འཁོར་བར་འགྱུར། བདག་དང་ལོག་པར་འཇོམས་པ་དང་། འདོད་ཆགས་ལ་སོགས་དྲི་མ་ཡིས། བརྟགས་པས་ཞེན་གྱི་དབང་གྱུར་པས། འདི་དག་ཐམས་ཅད་སེམས་ཙམ་ཞིག། སྒྱུ་མའི་རྣམ་པར་ཡང་དག་ཅིང་། དེ་དགེ་དང་། འོ་ན་སོ་དེ་ནི་དགེ་དང་མི་དགེ་ལས། དེ་ནི་བདེ་འགྲོ་ངན་འགྲོ་སྐྱེ། ཞེས་པས་བསྟན་པར་གསུངས་སོ། ད་གཅིག་པ་རེད། དེ་ལྟར་དེ་ཁོ་ན་ཉིད་མི་ཤེས་པའི་དབང་གིས་ཨ་ནི་བདག་དང་བདག་གིར་འཛིན་པ་སྐྱེ། འོ་དེ་གི་དབང་གིས་ལས་དགེ་བ་དང་མི་དགེ་བ་བསགས། བདག་དང་བདག་གིར་འཛིན་པའི་དབང་གིས་འདོད་ཆགས་ལ་སོགས་དྲི་མ་ཡིས། བརྟགས་པས་ཞེན་གྱི་དབང་གྱུར་པས། དུག་གསུམ་གྱི་གཞན་དབང་དུ་ཕྱིན་ནས་ཨ་ནི་འོ་ལགས་སོ་དགེ་དང་མི་དགེ་ལས་བསགས། ཨ་ནི་ངས་བདེ་འགྲོ་ངན་འགྲོ་འགྲོ་གི་རེད་གསུངས་རེད་བ། འོ་ལགས་སོ་བསྟན་པར་གསུངས་སོ། ད་འདི་འཁོར་བ་འཁོར་ལུགས་གཅིག་པ། ད་འདི་སོགས་ཀྱི་ལུང་དེ་ཚོ་འཁོར་བའི་རྩ་བ་ངོས་བཟུང་། ད་དོན་དག་བདག་འཛིན་ཡིན་པ་དེ་རེད་བ། མགོན་པོ་བདེ་བ་ཆེན་པོའི་སློབ་མ་ཡན་ལག་མེད་པའི་རྡོ་རྗེས་ཀྱང་། དེ་དག་ལས་ནི་སྐྱེ་བ་དང་། འཆི་བ་ལ་སོགས་རབ་བགྱིས་པ། ཟེར་ནས་ད་ཅི་སྐྱེ་འཆི་གི་འཕངས་འབྲས་དེ་ཚོ་འབྱུང་གི་རེད། ག་རེ་ལ་བརྟེན་ནས་འབྱུང་གི་རེད་ཟེར་ན། མི་བདེན་ལ་ཞེན་སོགས་ལྡན་པས། ཤིན་ཏུ་སྡུག་བསྔལ་ཁོ་མོར་འགྱུར། མི་བདེན་པ་ལ། བདེན་པ་མེད་པ་ལ་བདེན་པ་ཞེན་ལྡན་གྱི་དེ་ཡིན་པ་རེད་བ། ད་བདེན་འཛིན་ཁོ་མོར་འགྱུར། ཤེས་རབ་ཉམ་ཆུང་དེ་དག་ནི། ཇི་སྲིད་དངོས་འཛིན་ཆེན་པོ་ཡོད། དེ་སྲིད་སྲིད་པའི་བཙོན་རར་གནས། དངོས་འཛིན་ད་བདེན་འཛིན་ཡིན་པ་རེད། འཁོར་བའི་རྩ་བ་བདེན་འཛིན་ངར་འཛིན་ཤུགས་ཆེན་པོ་ག་ཚོད་ཡོད་པ་དེ་སྲིད་དུ་ད་སྲིད་པའི་བཙོན་རར་གནས། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་གསུངས་པ་གཅིག་པ་རེད་བ། འོ་ལགས་སོ་དེ་སྲིད་སྲིད་པའི་བཙོན་རར་གནས། ཞེས་མི་བདེན་པ་ལ་བདེན་པར་ཞེན་པའི་བདེན་འཛིན་དབང་གིས་འཁོར་བར་འཁོར་བ་དང་། བདེན་ཞེན་གྱིས་འོ་ལགས་སོ་དངོས་འཛིན་ཇི་སྲིད་ཡོད་པ་དེ་སྲིད་དུ་འཁོར་བ་ལས་མི་གྲོལ་བར་གསུངས་སོ། འདི་ནི་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ངར་འཛིན་དེ་ལས་ནི་སྐྱེ་བ་ཡིན། ཞེས་ཕུང་པོ་ལ་བདེན་འཛིན་མ་བཀག་ན་ལས་ཉོན་གྱི་དབང་གིས་སྐྱེ་བ་མི་ལྡོག་པར་གསུངས་པ་དང་འདྲའོ། འོ་ད་དེ་གི་དོན་དག་དེ་ག་རེ་ཟེར་ན་འཁོར་བའི་རྩ་བ་གཅིག་པ་རེད། འཁོར་བའི་རྩ་བ་བདག་འཛིན་ཡིན་པ་གཅིག་པ་རེད་གསུངས། ད་དེ་དྲུག་རེད་འདི་ཁ་ཐུག་ལ། ད་ཡིན་ན་ངག་དབང་གི་ཁ་ཐུག་ལ་ཡང་ག་རེ་ཟེར་ན། འཁོར་བའི་རྩ་བ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་བཤད་རེད། ཐུན་མོང་བའི་འཁོར་བ་འཁོར་ལུགས་སྔགས་ཀྱི་ལུགས་ལ། ཐུན་མོང་མ་ཡིན་པའི་དབང་དུ་བྱས་ན་བདེན་འཛིན་གྱི་བཞོན་པ་དུལ་བའི་རླུང་དེ་བཞག་དགོས་རེད། རླུང་འཁོར་བའི་རྩ་བ་ཞེས་བཤད་པ་མང་པོ་ཡོད་རེད། འོང་ཡ། རླུང་འཁོར་བའི་རྩ་བ་ཞེས་དེ་འདྲའི་ཡོད་རེད། ད་ད་ལྟ་འདི་ད་གཙོ་བོ་ག་རེ་ཟེར་ན་ཁོ་བདག་མེད་པའི་ལྟ་བ་བདེ་སྟོང་དབྱེར་མེད་ཡེ་ཤེས་སྒོམ་དགོས་འདུག་གལ་དེའི་གནོད་བྱ་དེ་འཁོར་བའི་རྩ་བ་བདག་འཛིན་རེད་བ། འོ་དེ་རང་རང་ངོས་ཟིན་པ་རེད་བ། ད་དེ་གཅིག་པ་རེད། ད་དེ་ང་ཚོ་ནམ་རྒྱུན་མདོར་གསུངས་འདུག་བ། དེ་རང་འཁོར་བའི་རྩ་བ་བདག་འཛིན་རེད་ཟེར་དེ་རེད། ད་དེ་འགོག་པའི་བདག་མེད་པའི་ལྟ་བ་ཚུལ་ལུགས་འདྲ་བར་བསྟན་པ་ཟེར་ད། གཅིག་པ་རེད། ད་མདོ་སྔགས་གཉིས་དེ་ཡུལ་གྱི་ལྟ་བ་དེ་ཁྱད་པར་ཡོད་མ་རེད། འོ་ལགས་སོ། གཉིས་པ་ནི། དེའི་ཕྱིར་འཁོར་བའི་རྩ་བ་བདག་འཛིན་གྱི་བག་ཆགས་ཟད་པར་འབྱུང་བ་ལ་ཕུང་པོ་རང་བཞིན་མེད་པར་རྟོགས་པའི་སྟོང་ཉིད་རྟོགས་དགོས་པ་མ་ཟད། ཕུང་པོ་རང་བཞིན་མེད་པ་ད་རྟོགས་པའི་སྟོང་ཉིད་དེ་དགོས་རེད་ཟེར། འཁོར་བ་ལས་ནི་ཉོན་མོངས་འཁོར་ལོའི་འཆིང་བ་ཅན་བཅིང་བ་ལ་སོགས་འཁོར་བའི་འཆིང་བ་གཅོད་པ་ལ་ཡང་རང་བཞིན་མེད་པ་རྟོགས་མི་རྟོགས་ཀྱི་ཤེས་རབ་མེད་དུ་མི་རུང་བས། ད་དེ་གཙོ་བོ་ག་རེ་ཟེར་ན་ཐལ་འགྱུར་བའི་ལུགས་གཞིར་བཞག་ཡོང་དུས་འཁོར་བའི་རྩ་བ་ལ། ད་བདག་འཛིན་ཕྲ་མོ་དེ་ཚོ་སླེབས་ཡོང་རོ། འོ་དེ་སླེབས་ཡོང་དུས་ད་དེ་ཞེན་ཡུལ་མེད་པར་རྟོགས་པའི་ད་ཅི་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་དགོས་རེད། དེ་འདི་ནི་འོག་ནས་འབྱུང་དུས་དེ་ཐེག་པ་གསུམ་ཀ་ལ་དགོས་རེད་ཟེར་དེ་སྒྲུབ་བྱེད་རེད་བ་ད། མཚན་མ་མེད་པར་མ་རྟོགས་པར་ཆོས་ཀྱི་ཐར་པ་མེད་པར་གསུངས་ཟེར་དེ་རེད་བ་ད། འོ་ལགས་སོ། རང་བཞིན་མེད་རྟོགས་ཀྱི་ཤེས་རབ་མེད་དུ་མི་རུང་བས། འཁོར་བའི་འཆིང་བ་གཅོད་པའི་གཉེན་པོ་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་དེ། འོ་ལགས་སོ། དོན་དེ་སྔོན་དུ་བསྒོམ་པ་ཡིན་ཏེ་ད་ཀོ། འོ་ལགས་སོ། ཉན་རང་ལ་ཡང་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་བ། དེ་གཅིག་པ་རེད་ད། འོ་ལགས་སོ། འདི་ན་རྒྱས་པ་བཞིན་དུ་ཞེས་གསུངས་ཏོ། དེས་ན་བྱང་ཆུབ་སེམས་འགྲེལ་ལས། གང་དག་སྟོང་ཉིད་མ་ཡིན་དེ་དག་ཐར་པའི་རྟེན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་རར་ནི། རྨོངས་པ་དེ་རྣམས་འཁོར་བར་འཇུག་ཅེས་དང་། ཡན་ལག་མེད་པའི་སྟོབས་ཀྱིས། དེ་བཞིན་འགྲོ་བ་གསུམ་པོ་དག། དགའ་བ་ཅན་དུ་རང་གིས་ནི། འཁྲུལ་པ་སེལ་བར་འདོད་པ་ཡིན། འོ་ལགས་སོ། བཤེས་གཉེན་ཅན་གྱིས་དངོས་འཛིན་སྤོང་། ཁྱོད་ཚོ་དེ་བཤེས་གཉེན་རེད། བཤེས་གཉེན་རེད། ཤ་འདྲ་མི་ཤེས་ནི་བཤེས་གཉེན་རེད་བས། འོ་ཡ། འོ་ཡ། འོ་ལགས་སོ། བཤེས་གཉེན་ཅན་གྱིས་དངོས་འཛིན་སྤོང་ཞེས་གསུངས་པ་ལྟར། ད་དོན་དག་ག་རེ་ཟེར་ན་འཁོར་བའི་རྩ་བ་བདག་འཛིན་རེད། དེ་སྤོང་ཡག་གི་ཐབས་ཤེས་དགོས་རེད་གསུངས་ཡིན་པ་རེད་བ། ཞེས་གསུངས་པ་ལྟར། མཚན་ཉིད་ཀྱི་ཐེག་པར་མ་ཟད་རྡོ་རྗེ་ཐེག་པར་འཇུག་པས་ཀྱང་འཁོར་བའི་རྩ་བ། འོ་ལགས་སོ། དངོས་འཛིན་སྤོང་བ་ལ་བདག་མེད་པའི་སྟོང་ཉིད་རྟོགས་པའི་ལྟ་བའི་གོ་བ་བཙལ་ནས་དེ་ཡི་དོན་བསྒོམ་དགོས་སོ་ཟེར་བ། ད་དེ་ག་རེད། བདག་མེད་རང་སྒོམ་རྒྱུ་རེད་དོ། སྔགས་ལ་དེ་ག་རང་རེད། དེ་དག་ཡང་རྡོ་རྗེ་སྙིང་པོ་ཅན་གྱི་རྒྱུད་ལས། རྣལ་འབྱོར་གཅིག་གིས་བྱས་ནས། གཅིག་གིས་བྱས་ནས་ཟེར། ད་གཅིག་རྣལ་འབྱོར་གཅིག་གཙོ་བོ་བྱས་ནས་སྒོམ་དགོས་རེད། སྒོམ་པའི་གནད་དེ་ག་རེ་ཟེར་ན། དབེན་པར་སོང་སྟེ་རབ་འབད་ན། སྡིག་དག་ཚེ་འདིར་སངས་རྒྱས་འགྲུབ། སྒོམ་རྒྱུའི་དམིགས་པ་དེ་ག་རེ་རེད་ཟེར་ན། ཆོས་བདག་མེད་པ་རབ་བསྒོམས་པས། ཨ་ནི་དེ་ལ་ག་རེ་ཐོབ་ཀྱི་རེད་ཟེར་ན། ཐམས་ཅད་མཁྱེན་པ་ཁོང་དུ་ཆུད་ཅེས། རྣལ་འབྱོར་གཅིག་ཤེས་པར་བྱས་ནས། གནད་འགག་འདྲ་བོ་གཅིག་གསུངས་ཟེར། གནད་འགག་འདྲ་བོ་གཅིག་ཤེས་པར་བྱས་ནས། དབེན་པར་བསྒོམས་ན་ཚེ་འདིར་འཚང་རྒྱ་བའི་རྣལ་འབྱོར་ནི་ཆོས་བདག་མེད་པར་བསྒོམ་པ་ལ་བཤད་ཅིང་། དེ་འདྲ་བ་ཤིན་ཏུ་མང་ངོ་། ད་དེ་རེད། བདག་མེད་དེ་གཙོ་བོ་རེད་འདུག་འོ་ལགས་སོ། སྔགས་ལ་ཡང་དེ་ལྟར་བདེན་འཛིན་སྤོང་བ་དང་བདག་མེད་རྟོགས་པ་ལ་ཡང་། འོ་ལགས་སོ། བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་སུན་ཕྱུང་ནས་ད་མེད་པར་རྟོགས་དགོས། ད་གཅིག་པ་ར་དབུ་མའི་ལམ་ནས་ང་རང་ཚོ་ལྟ་བ་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གིས་ད་འདུག་སེ་གསུངས་རེད་བ། ད་ངེས་ཤེས་ཀྱི་རྒྱུད་སྐྱོང་དགོས་རེད་ཟེར། རང་བཞིན་མེད་པར་རྟོགས་ནས། དེ་རེད་མ་གཏོགས། བློ་དེ་ནས་ག་རེ་ཟེར་ན་ཕར་ཡུལ་ལ་དེ་ནས་མ་འཕྲོ་བ་ཙམ་བདག་མེད་པའི་ལྟ་བ་མ་རེད་བ། འོ་དེ་གི་བདག་འཛིན་ལ་ཅི་ཡང་གནོད་གི་མ་རེད། འོ་དེ་རེད་ཟེར། བདག་མེད་པའི་རང་བཞིན་མེད་པར་རྟོགས་དགོས་རེད་བ། རང་བཞིན་མེད་པར་རྟོགས་ནས་དེ་ཡི་ངེས་ཤེས་ཀྱི་རྒྱུད་དེ་སྐྱོང་དགོས་རེད་བ། དེ་རེད་མ་གཏོགས་རྣམ་རྟོག་བཀག་པ་ཙམ་བསྡད་ན་ཕན་གྱི་མ་རེད། དེ་ཡིན་ཙང་བདེན་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་སུན་ཕྱུང་ནས་མེད་པར་རྟོགས་དགོས་ཀྱི། བདེན་འཛིན་གྱི་ཡུལ་ལ་སེམས་མི་འཕྲོ་བར་སྡུད་པ་ཙམ་གྱིས་མི་ཆོག་སྟེ། རིགས་པའི་དབང་ཕྱུག་གིས། འདི་ཡི་ཡུལ་སུན་ཕྱུང་བ་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན། ཞེས་དང་། འཕགས་པ་ལས་ཀྱང་། ཡུལ་ལ་བདག་མེད་པར་མཐོང་ན་ནི། སྲེད་པའི་ས་བོན་འགག་པར་འགྱུར། ཞེས་དང་། འཇུག་པ་ལས་ཀྱང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ། བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཅེས་སོ། ད་དེ་གཅིག་པ་རེད་བ། དེ་སོང་། ཐོག་མར་བདག་མེད་པའི་ལྟ་བ་ཕུ་ཐག་ཆོད་པའི་གོ་བ་སྐྱེ་ལུགས་ནི། སྔགས་དང་དབུ་མའི་གཞུང་ནས་བཤད་པ་ལ་ཁྱད་པར་མེད་དེ། འོ་དེ་རེད་ད། ད་འདི་ཕལ་ཆེར་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་མང་པོ་ཅིག་གིས་ཡུལ་གྱི་ལྟ་བ་ལ་ཁྱད་པར་མེད། ཡུལ་ཅན་གྱི་ལྟ་བ་ལ་ཁྱད་པར་ཡོད། སྔོན་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་བརྒྱུད་ཀྱི་མཁན་པོ་རིན་ཆེན་ཟེར་མཁན་དེ་གིས་དེ་འདྲས་གསུངས་འདུག་ཅེས་གསུངས་འདུག་བཀའ་བརྒྱུད་མ་རེད་བ། ས་སྐྱ་རེད་བ། འོ་མཁན་པོ་རིན་ཆེན་ཟེར་དཔེ་ཆ་ཡག་པོ་ཅིག་ཡོད་འདུག་འོ་ཁོང་གིས་དེ་འདྲས་གསུངས། ཡུལ་གྱི་ལྟ་བ་ལ་མཆོག་དམན་ཡོད་གསུངས་དུས། ད་ཡུལ་གྱི་ལྟ་བ་ཟེར་ན་ད་དེ་རེད་བ། ཁོ་སྒོམ་བྱེད་ཀྱི་བློ་དེ་སྔགས་ལ་ད་ཤིན་ཏུ་ཕྲ་བའི་བློ་དེ་ཡིན་དགོས་རེད་བ། འོ་དེ་ཡིན་ས་རེད། ཡུལ་གྱི་ལྟ་བ་ལ་ཡུལ་ཅན་གྱི་ལྟ་བ་ཟེར་དགོས་ར། ཡུལ་ཅན་གྱི་ལྟ་བ་ལ་མཆོག་དམན་ཡོད། ཡུལ་གྱི་ལྟ་བ་ལ་མཆོག་དམན་མེད། ད་མགོན་པོ་ཀླུ་སྒྲུབ་ཀྱིས་མེད། ལགས་སོ། རིགས་ཚོགས་ནང་ལ་མེད། རིགས་པ་བརྒྱ་ཕྲག་གི་སྒོ་ནས་གཏན་ལ་འབེབས་བསྡད་ཡ་དེ། དགོས་པ་དེ་སྔགས་ཀྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཡུལ་དེ་གཏན་ལ་ཕབ་བསྡད་དགོས་ར་བ། འོ་དེ་ཡིན་པ་རེད། གཞུང་ནས་བཤད་པ་ལྟར་གྱི་ཁྱད་པར་མེད་དེ། བྱང་ཆུབ་སེམས་འགྲེལ་གྱིས་སྒྲུབ་དགོས་སོ་རེད་ད། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ཡི་ཁྱད་པར་སྤྱོད་པ་རྣམས་ཀྱིས། དེ་ལྟར་ཀུན་རྫོབ་ཀྱི་རྣམ་པ་ཅན་བྱང་ཆུབ་སེམས་སྨོན་པའི་རང་བཞིན་ཅན་སྐྱེས་ནས་ཀུན་རྫོབ་སེམས་བསྐྱེད་རེད་བ། དོན་དམ་པའི་བྱང་ཆུབ་སེམས་བསྒོམས་པའི་སྟོབས་ཀྱིས་སྐྱེད་པར་བྱ་བ་ཡིན་ཏེ། དོན་དམ་བྱང་ཆུབ་ཀྱི་སེམས། ད་འདི་སྔགས་རེད་དེ་རེད་བ། འོ་སྔགས་ལུགས་བྱང་ཆུབ་སེམས་རེད་བ། འོ་བྱང་ཆུབ་སེམས་འགྲེལ། སྔགས་དང་འབྲེལ་བ་རེད་བ། འོ་དེ་ཡི་ཕྱིར་ད་དོན་དམ་བྱང་ཆུབ་སེམས་བསྒོམས་པའི་སྟོབས་ཀྱིས་སྐྱེད་པར་བྱ་བ་ཡིན་པས། དེ་ཡི་ཕྱིར་དེ་ཡི་རང་བཞིན་བརྗོད་པར་བྱའོ། ཇི་ལྟར་བྱང་ཆུབ་སེམས་འགྲེལ་ཞེས་པའི་བྱང་ཆུབ་ཀྱི་སེམས་དེ། འོ་ལགས་སོ། ཡུལ་སྟོང་པ་ཉིད་དེ་ཡིན་པ་རེད། ཇི་ལྟར་དེ་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དེ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པའི། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར། ལེའུ་གཉིས་པའི་གཞུང་བྱས་རེད་བ། འོ་ད་དེ་གི། དེ་གཞུང་ལ་བཀོད་ནས་ད་དེའི་འགྲེལ་བའི་ཚུལ་དུ་ལ་བྱང་ཆུབ་སེམས་འགྲེལ་མཛད་པ་རེད་ཟེར་བ་རེད། བྱང་ཆུབ་སེམས་འགྲེལ་བརྩམ་དགོས་ཡག་གི་དམིགས་ཡུལ་འདྲ་བ་དེ་ག་རེ་རེད་ཟེར་ལབ་ན། དེ་ནས་རིམ་ལྔ་གི་ནང་ལོགས་ལ་ཨ་ནི་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་རྩལ་དུ་བཏོན་ནས་གསུངས་འོང་དུས། དེ་སྒོམ་གྱི་ཡུལ་སྟོང་ཉིད་དེ་དག་གསལ་པོ་བྱས་ནས་ཚུར་ར་སྤྲོད་བྱེད་ཡག་གི་ཆེད་དུ་བྱང་ཆུབ་སེམས་འགྲེལ་བརྩམས་པ་རེད། འོ་དེ་ཡིན་དུས་ད་སྔགས་ཀྱི་སྒོམ་རྒྱུ་སྟོང་ཉིད་དེ་བྱང་ཆུབ་སེམས་འགྲེལ་ནས་དེ་ནི་ག་རེ་གསུངས་འདུག་ན། ད་དེ་རེད། ད་རྡོག་རྡོག་འདྲ་བ་དེ། འོ་ད་དེ་རེད་ཟེར་བ། ད་དོན་དག་འདྲ་བ་དེ། འོ་བྱང་ཆུབ་སེམས་འགྲེལ་དེ་དམིགས་བསལ་གྱི་ཡུལ་གྱི་ལྟ་བ་དེ་ར་སྤྲོད་བྱེད་ཡ། སྔགས་ཀྱི་སྒོམ་རྒྱུ་ལྟ་བ་དེ་ཡུལ་གྱི་ལྟ་བ་དེ་ར་སྤྲོད་བྱེད་ཡ་གི་ཆེད་དུ་དམིགས་བསལ་བརྩམས་ཡོད་རྒྱུ་དེ་རེད་བ། འོ་དེ་ཡིན་པ་རེད། དེ་ཡིན་ན་འདི་ན་འདུག་བ། ད་བྱང་ཆུབ་སེམས་འགྲེལ་ལས་ཟེར་དེ་གསུང་དགོས་ཡ་དེ་དེ་རེད་བ། དོན་དམ་པའི་བྱང་ཆུབ་ཀྱི་སེམས་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་ཏེ། ད་དབུ་མའི་ལྟ་བ་དེ་རེད་བ། དེ་ཡི་ཕྱིར་དེའི་རང་བཞིན་བརྗོད་པར་བྱའོ་ཟེར། ད་ཡུལ་གྱི་སྟོང་ཉིད་མཐར་ཐུག་དེ་རེད་བ། ལགས་སོ། ཞེས་གསུངས་ནས་དེའི་འོག་ཏུ་གཞན་སྡེ་འདོད་པའི་གང་ཟག་གི་བདག་དང་། ཕུང་པོ་ཁམས་དང་སྐྱེ་མཆེད་དང་ཟེར། དེ་ཚོ་གི་གཞན་སྡེ་འདོད་པའི་བདག་དེ་ཚོ་བདག་ཕུང་ངོ་བོ་ཐ་དད་དེ་ཚོ་ཡིན་པ་རེད། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ་ཟེར། དེ་ཚོ་ཕལ་ཆེར་ད་སེམས་ཙམ་པས་འདོད་པའི། ལགས་སོ། དེ་ནས་མ་ད་ཅིག་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་ལྟ་བའི་ལྟ་བ་ལ་སོགས་པ་མི་འདྲ་བ་དེ་ཡིན་གྱི་རེད། ཆོས་བདག་མེད་པ་མཉམ་ཉིད་པ་ཟེར། ད་རང་ལུགས་ཀྱི་ལྟ་བ་དེ་ཡིན་ས་རེད། གང་ཟག་གི་བདག་མེད་དང་། རང་སྡེ་ཉན་ཐོས་སྡེ་པས་འདོད་པའི་གཟུང་འཛིན་ཐ་དད། ལགས་སོ། བདེན་པ་བ་དང་། རྣལ་འབྱོར་སྤྱོད་པ་བས་འདོད་པའི་གཟུང་འཛིན་རྫས་ཐ་དད་དུ་སྟོང་པའི་སེམས་བདེན་པ་བའི་ཆོས་ཉིད་བཀག་ནས། ཆོས་བདག་བཀག་ནས། བདག་མེད་པ་གཏན་ལ་ཕབ་སྟེ། གསང་སྔགས་པས་དོན་དམ་བྱང་ཆུབ་སེམས་སྒོམ་སྟོབས་ཀྱིས་བསྐྱེད་པ་ལ་སྔོན་དུ་བདག་མེད་པར་ལྟ་བའི་ཚུལ་ལུགས་དབུ་མའི་གཞུང་ནས་འབྱུང་བ་བཞིན་དུ་གསུངས་པའི་ཕྱིར་རོ་ཟེར་བ། བྱང་ཆུབ་སེམས་འགྲེལ་ལས་རེད་བ། ཇི་ལྟར་བདག་མེད་པའི་ལྟ་བ་དེ་ད་དབུ་མའི་གཞུང་ནང་བཞིན་བྱས་མེད་ད། ད་འདི་ཁྱད་པར་ཡོད་རེད་བ། ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་དེ་ཚོ་གི་དེ་ཁྱད་པར་ཡོད་རེད། ཕྱག་ཆེན་པ་དང་རྫོགས་ཆེན་པ་དེ་ཚོ་གིས་གཙོ་བོ་གཅིག་དབུ་མའི་ལྟ་བ་སྒོམ་དུས་རྣམ་རྟོག་གི་འཕྲོ་འདུ་བཀག་ནས། ཨ་ནི་དེ་བྱ་བ་རེད་བ། མ་གཏོགས་གཅིག་གིས་ཡུལ་གྱི་ལྟ་བ་རིགས་པའི་སྒོ་ནས་བཙལ་རྒྱུ་ཡོད་མ་རེད། དེ་ཟེར་གྱི་ཡོད་རེད་བ། ངས་རིགས་པས་དཔྱད་ནས་སྐྱེས་སྟོབས་ཀྱི་ལྟ་བ་སྒོམ་རྒྱུ་ཡོད་མ། འབྱུང་ཁུངས་ཁོ་ན་རེད་ཟེར་གྱི་ཡོད་རེད་བ། འབྱུང་ཁུངས་ཁོ་ན་རེད། དེས་ན་སྔགས་ལ་བདེན་སྟོང་དབྱེར་མེད་ཀྱི་ལྟ་བའི་སྐབས་སུ་འཇོག་སྒོམ་གྱི་ཡོད་དེ་ཡོད་རེད། ཡོད་དེ་ཡོད་རེད་དེ། ཨ་ནི། དང་པོ་ཐོག་མར་སྒོམ་དུས་སྒང་ལ་དཔྱད་སྒོམ་གཙོ་བོ་བྱས་རེད། ཐོས་བསམ་གྱི་སྟེང་ལ་དང་པོ་བསམ་བྱུང་གི་མྱོང་བ་འདོན་འོང་དུས་ཨ་ནི་དེ་ལ་ལ་སོགས་དཔྱད་པ་གལ་ཆེ་དགོས་རེད་བ། དེ་ཡིན་ཙང་ད་དེ་རེད། དེ་འདྲ་བོ་གསུང་དགོས་རེད་བ་ད། དབུ་མའི་གཞུང་ནས་འབྱུང་བ་བཞིན་དུ་གསུངས་པའི་ཕྱིར་རོ། ཉན་ཐོས་སྡེ་པ་དུ་མ་དེ་ཉིད་ཀྱིས་ནི་གཟུང་འཛིན་བདེན་པར་འདོད་ལ། ཉན་རང་འཕགས་པ་ཐམས་ཅད་ཀྱིས་ནི་དེ་ལྟར་མི་བཞེད་ཅིང་། དེ་དག་གི་ལམ་དུ་ཞུགས་པའི་སོ་སོ་སྐྱེ་བོ་ལ་ནི་ཚུལ་གཉིས་ཀ་ཡོད་པ་ནི་ཤེས་པར་བྱའོ། གསུམ་པ་ནི། ལགས་སོ། ད་དེ་བདག་མེད་པའི་ལྟ་བ་ཚུལ་ལུགས་འདྲ་བ་ལ་ག་རེ་རེད་ད། འོ་མི་འདྲ་བ་འདུག་པའི་སྐབས་དང་མདོ་སྔགས་གཉིས་ལྟ་བ་ལ་མཆོག་དམན་འདོད་པ། གསུམ་པ་ནི་འདི་ལ་ཁ་ཅིག་རང་གཞན་གྱི་ལྟ་བས་འདོད་པ་མདོར་བསྟན་པ་ལས། དེ་ལྟར་ད་ལྟ་བ་ལ་མཆོག་དམན་ཡོད་རེད་ཟེར་ཏེ་ཕལ་ཆེར་ཀུན་མཁྱེན་ཇོ་ནང་པས་མཁས་པ་ཁ་ཤས་ཀྱིས་གསུང་དགོས་རེད་བ་ད། སྔགས་ཀྱི་ལྟ་བ་དེ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རེད་ཟེར། སྔགས་ཀྱི་སྒོམ་རྒྱུ་སྟོང་ཉིད་དེ། དེ་འཁོར་ལོ་ཐ་མས་བསྟན་ཡོད་རེད་གསུངས་པ་རེད། འཁོར་ལོ་ཐ་མས། འཁོར་ལོ་བར་པ་ནས་བསྟན་པའི་ཨ་ནི་སྟོང་ཉིད་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་ནང་ལ་གསུངས་དེ་ཡང་དེ་རེད་བ། འོ་དེ་ཆད་སྟོང་མེད་དགག་ཙམ་ཞིག་རེད་ཟེར་བ་རེད། ཆད་སྟོང་མེད་དགག་ཙམ་ཞིག་དེ་བྱང་ཆུབ་སེམས་དཔའ་མདོ་རྐྱང་པ་བགྲོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔྱད་པར་བྱ་བའི་གཞི་འདྲ་བོ་ཅིག་རེད་མ་གཏོགས། སྒོམ་ཉམས་མྱོང་གི་དེ་ནས་སྒོམ་རྒྱུ་གི་སྟོང་ཉིད་དེ་འཁོར་ལོ་གསུམ་པ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་རེད་བ། འོ་དེ་གི་བསྟན་དགོས་པ་རེད། ད་སྔགས་ཀྱི་ཐུན་མོང་མ་ཡིན་པའི་སྟོང་ཉིད་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ད་དེ་རེད་བ། ད་ལྟ་ང་རང་ཚོ་གང་ཡིན་གོ་གཞན་སྟོང་། འཁོར་ལོ་དང་བར་པས་བསྟན་པ་དེ་རང་སྟོང་རེད། འོ་འཁོར་ལོ་ཐ་མས་བསྟན་པ་དེ་གཞན་སྟོང་ཡིན། དེ་ལྟར་གཞན་སྟོང་དེ་ད་སྔགས་ཀྱི་དེ་ནི་བའི་སྟོང་ཉིད་ཟབ་ཤོས་དེ་ཡིན། དེ་ཡིན་པའི་རྒྱུ་མཚན་ལ་ད་འདི་དུས་འཁོར་གྱི་དབང་མདོར་བསྟན་འདི་དྲངས་འོང་རེད་ད་འདི། ལྟ་བ་མདོར་བསྟན་པ་ལས། ཕུང་པོ་རྣམ་ཤེས་སྟོང་པ་ཉིད། ཆུ་ཤིང་བཞིན་དུ་སྙིང་པོ་མེད་ཟེར་ད་དེ། ཁོ་རང་ཚོ་གི་ལ་སོ་ཐུགས་ཀྱི་བཞེད་པ་འདྲ་ག་རེ་ཟེར་ན། ཕུང་པོ་རྣམ་ཤེས་སྟོང་པ་ཉིད་ཟེར། ཕུང་པོ་བདག་ཕུང་པོའི་སྟེང་དུ་ཕར་རྣམ་པར་བཅད་ནས། ཨ་ནི་བློ་ཡུལ་ལ་བརླག་སོང་གི་བཟོ་འདྲ་བ་ཅིག་བཏགས་དོན་རྩ་ནས་མེད་པའི་ད་རང་བཞིན་མེད་པ་ཅིག་ལྟ་བ་ཅིག་ཡོད་ར། རང་བཞིན་མེད་པ་སྟོང་ཉིད་འཁོར་ལོ་བར་པ་ནས་བསྟན་བཞིན་པ། འོ་ད་དེ་སྔགས་ལུགས་ལ་བྱས་ན་ད་དེ་བས་དེ་སྟོང་ཉིད་དེ་ཆུ་ཤིང་ལྟ་བུ་ཅིག་སྙིང་པོ་མེད་མཁན་ཅིག་རེད། སྟོང་རྐྱང་འདྲ་བོ་ཞིག་སྣང་སྟོང་གཉིས་ཚོགས་འདྲ་བོ་ཅིག་རེད་ཡོད་མ་རེད། འོ་དེ་སྟོང་རྐྱང་མེད་དགག་དེ་ཕན་གི་མ་རེད། སྔགས་ལ་དེ་ནས་སྣང་སྟོང་གཉིས་ཚོགས་དེ་དགོས་རེད་ཟེར་གོ་རོ། ད་སྔགས་ཀྱི་ཡང་ན་སྒོམ་རྒྱུ་དེ་ག་རེ་ཟེར་ན། རྣམ་པ་ཀུན་གྱི་མཆོག་ལྡན་པའི། སྟོང་ཉིད་དེ་ལྟར་འགྱུར་མ་ཡིན་ཟེར། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དེ་ཨ་ནི་ཆུ་ཤིང་བཞིན་དུ་སྙིང་པོ་མེད་མཁན་དེ་མ་རེད། པའི་སྣང་བའི་གང་བྱེད་པའི་སྔགས་ཀྱི་སྒོམ་ཡག་གི་སྟོང་ཉིད་མཐར་ཐུག་དེ་རེད་ཟེར། གོ་བ་ལེན་སྟངས་དེ་རེད། ད་ང་ཚོ་དེ་མ་རེད། འདི་ལུང་དེ་དོན་དེ་མ་རེད། ང་ཚོ་དེ་ག་རེ་ཟེར་ན། ཆུ་ཤིང་ཕུང་པོ་རྣམ་མཁྱེན་སྟོང་པ་ཉིད་ཟེར་ན། རྦད་དེ་བ་བཅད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 ་ནས་མཐའ་དོན་མཐར་ཨ་ནི་པའི་ཐ་སྙད་ཕྲ་མོ་ཚུན་ཆད་པ་བཤིག་ནས་ཨ་ནི་པའི་ཨ་ལ་སོགས་བཀག་འགྲོ་ཡ་ཅིག་ཡོད་རེད་བ། རྦད་དེ་ཁོ་ཐ་སྙད་ཙམ་ནས་ཕར་བཀག་འགྲོ་ཡ་ཅིག་འོ་དེ་འདྲས་དེ་ཆད་ལྟ་རེད་མ་གཏོགས་ཟེར་གི་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་མ་རེད་ཟེར། འོ་རང་ལུགས་དེ་ཡིན་པ་རེད། དོན་དག་འདྲ་བོ་དེ་ཡིན་ན། ད་ཁོང་རྣམ་པའི་དགོངས་པ་ལེན་སྟངས་དེ་ད་གིན་སྔོན་མ་ཞུ་བ་དེ་རེད། ད་འདི་ཚོ་སྟོང་ཐུན་ཆེན་མོ་དང་དེ་ཚོ་མང་པོ་ནང་ལ་ད་འདི་ཚོ་ལ་གསལ་བཤད་མང་པོ་བྱས་ཤག་རེད་བ། ཞེས་གསུངས་པའི་ཕྱིར། བདག་འཛིན་གྱི་ཡུལ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་གཏན་ལ་འབེབས་པའི་སྟོང་ཉིད་སྒོམ་པ་སྔགས་ཀྱི་ལུགས་མིན་ནོ་ཟེར་བ་དེ་དཔྱད་སྒོམ་བྱས་ད་དོན་དག་འཁོར་ལོ་བར་པའི་སྟོང་ཉིད་དེ་སྒོམ་པ་དེ་སྔགས་ཀྱི་ལུགས་མ་རེད་ཟེར། བདག་མེད་པའི་དོན་ལུང་རིགས་ཀྱིས་ལེགས་པར་གཏན་ལ་ཕབ་པའི་དོན་དེ། དོན་ངེས་ནས་སྒོམ་པ་ལ་སྙིང་པོ་མེད་པའི་སྒོམ་དུ་འཛིན་པ་ཁྱོད་ནི་རྣམ་དཔྱོད་ཅན་ཞིག་གོ། ས་དེ་རྗེ་རིན་པོ་ཆེ་གིས་ཏེ་ཟེར་ཚོགས་དང་འདྲ་བོ་དོན་ད་ཁྱོད་རང་ཡག་པོ་ཅིག་ཉོན་ཨ་གསུངས་པ་རེད། ལུང་དེའི་དོན་དེ་དེ་མ་རེད་ད། ལེའུ་ལྔ་པའི་འགྲེལ་ཆེན་ལས། འགྲེལ་ཆེན་དྲི་མེད་འོད་ལས། རྡུལ་ཕྲ་རབ་ཚོགས་པའི་བདག་ཉིད་ཀྱི་ཆོས་རྣམ་པར་དཔྱད་པས་སྟོང་པ་ཟེར་དང་། རྡུལ་ཕྲན་ཙམ་ནས་ཕར་བཅད་ནས་ཐ་སྙད་རྦད་དེ་སྟོང་སོང་བ་དེ་རེད་བ། སྟོང་པ་ཆད་པས་སྟོང་པ་ལས་རིང་དུ་བྱེད་པ་ཟེར། ཆད་སྟོང་བཀག་པ་ཆད་སྟོང་། ཕུང་པོ་རྣམ་མཁྱེན་སྟོང་པ་ཉིད། ཆུ་ཤིང་བཞིན་དུ་སྙིང་པོ་མེད་ཟེར་ཆད་ལྟ། ཡང་ལ་སོགས་ཆད་པས་སྟོང་པ་ལས་རིང་དུ་བྱེད་པ་ཞེས། ཞེས་གསུངས་པ་ལྟར་དབུ་མའི་རྟགས་ཀྱི་དགག་བྱའི་ས་ཚིགས་ལེགས་པར་མ་ཟིན་པས་ཕུང་སོགས་རྣམས་རིགས་པས་དཔྱད་པ་ན་སྐྱེ་འགག་ལ་སོགས་པ་ཅི་ཡང་མ་གྲུབ་པར་རང་བཞིན་མེད་པའི་དོན་ཏོ་སྙམ་ནས། གང་ཡང་མ་རྙེད་པ་དེ་ག་རང་རེད་བ། ཐ་སྙད་ཙམ་དུ་མེད་གསུང་བ་དེ་རང་བཞིན་མེད་པའི་དོན་ཏོ་སྙམ་དུ་གོ་བའི་ཆད་སྟོང་འགོག་པ་ཡིན་གྱི། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པ་ཐམས་ཅད་འགོག་པ་མིན་ནོ། ཕུང་པོ་རྣམ་མཁྱེན་སྟོང་པ་ཉིད་ཞེས་པའི་དཔྱད་པ་བྱས་ནས་གྲུབ་དོན་རྙེད་བཞག་སྟོང་ཉིད་དེ་སྔགས་ཀྱི་སྟོང་ཉིད་སྒོམ་སྟངས་མ་རེད། དང་པོ་ནས་སྔགས་ཀྱི་འཇོག་སྒོམ་བྱེད་དགོས་རེད་ཟེར་དགོས་ར། ཐམས་ཅད་འགོག་པ་མིན་ནོ། དེ་ལྟར་མ་ཡིན་ན་ལེའུ་གཉིས་པའི་འགྲེལ་ཆེན་དྲི་མེད་འོད་ལས། དེ་ནས་དེ་མིན་ན་སྔགས་ལས་ཀྱི་སྟོང་ཉིད་ལ་ནི་སྟོང་ཉིད་སྒོམ་འོང་དུས་དཔྱད་སྒོམ་བྱེད་དགོས་པ་མང་པོ་གཞུང་མང་པོ་རེད། ད་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ་ནང་དཔེ་མང་པོ་དྲངས་ཡོད་རེད། སྔགས་ཀྱི་ལུགས་ལ་སྟོང་ཉིད་ལ་དཔྱད་པ་ཁྱོན་ནས་བྱེད་ཀྱི་མེད་ན་ད་དེ་ཚོ་འགལ་འགྲོ་རེད་བ། འོང་ལགས་སོ། དེ་ལྟར་མ་ཡིན་ན་དྲི་མེད་འོད་ཁོ་རང་ལས་ཟེར། རྣམ་པར་ཤེས་པ་དོན་དམ་ཡོད། དཔྱད་པ་མང་པོ་གསུངས་ཡོད་རེད། རྣམ་པར་ཤེས་པ་དོན་དམ་ཡོད། དེ་ཡང་མཁས་རྣམས་མི་འདོད་དེ། འདི་དཔྱད་པ་འདི་གསུངས་འདུག་ཨ། གཅིག་དང་དུ་མའི་དཔྱད་པ་གསུངས་འདུག་ཨ། གཅིག་དང་དུ་མའི་རང་བཞིན་དང་བྲལ་བས་ནམ་མཁའི་པདྨོ་བཞིན་ཞེས། གཅིག་དང་དུ་བྲལ་གྱི་རྟགས་དང་ནམ་མཁའི་མེ་ཏོག་གི་དཔེས་རྣམ་ཤེས་ཀྱི་ཕུང་པོ་རང་བཞིན་མེད་པར་གཅོད་པ་ལ། དེ་ཉིད་དབུ་མ་པ་ཡི་རིགས་ཅེས་གསུངས་པ་དང་། སྔགས་ལས་སྟོང་ཉིད་ལ་དཔྱད་སྒོམ་གསུངས་འདུག་རིགས་པའི་དཔྱད་པ་བྱེད་དགོས་གསུངས་འདུག་ཇི་ལྟར་སྔགས་ཀྱི་སྟོང་ཉིད་སྒོམ་སྟངས་དེ་དཔྱད་སྒོམ་མ་རེད། འཇོག་སྒོམ་ཁོ་ན་རེད་ལབ་ཡ་དེ་ལྟར་འགྲིག་གི་མ་རེད་བ། ཞེས་གསུངས་པ་དང་། བདག་མེད་པ་ལ་སོགས་པའི། བདག་མེད་པ་ལ་སོགས་པ་དྲུག་པོ་འདི་ནི་མདོར་བསྡུས་པས་གསུངས་པ་སྟེ། དེ་ཡང་ལུང་རེད། རྒྱས་པར་ལུང་རྒྱ་ཆེན་པོ་ལས་ཤེས་པར་བྱའོ། ད་ལྟ་དཔྱད་པ་བསྡུས་བསྡུས་ཀྱིས་གསུངས་དུས་ཁོ་ན། དེ་ནས་ཀྱི་དབུ་མའི་ལྟ་བ་ལ་དཔྱད་པ་བྱེད་སྟངས་གཞུང་གཞན་ནས་འཚོལ་དགོས་རེད་གསུངས་པ་ཞེས། གཞུང་དེར་བདག་མེད་བསྡུས་ནས་གསུངས་པ་སྟེ། དབུ་མ་ལ་སོགས་པའི་གཞུང་གཞན་ནས་ཤེས་པར་བྱ་དགོས་པར་གསུངས་པ་དང་འགལ་ལ། མདོ་སྔགས་གཉིས་དཔེ་ག་ཡིན་ན། ཡང་འགྲེལ་ཆེན་ལས། ཅེས་དང་སྟེ། ངག་ལ་སོགས་རྡོ་རྗེ་ནི་མི་ཕྱེད་པ་དང་མི་ཆོད་པ་ཆེན་པོ་ཡིན་ལ། དེ་ཉིད་ཐེག་པ་ཡིན་པ་ནི་རྡོ་རྗེ་ཐེག་པ་སྟེ། སྔགས་ཀྱི་ཚུལ་དང་ཕ་རོལ་ཏུ་ཕྱིན་པའི་ཚུལ་ཟེར། འབྲས་བུ་དང་རྒྱུ་ཡི་བདག་ཉིད་གཅིག་ཏུ་འདྲེས་པར་གྱུར་པའོ་ཞེས། རྒྱུ་ཡི་ཐེག་པ་ཕར་ཕྱིན་གྱི་སྟོང་ཉིད་ཀྱི་ལྟ་བ་དང་། འབྲས་བུའི་ཐེག་པ་སྔགས་ཀྱི་ཐེག་པའི་བདེ་ཆེན་གཉིས་གཅིག་ཏུ་འདྲེས་པར་གསུངས་པའི་ཕྱིར་ཟེར་བ་སྟེ། ད་དེ་བྱས་ད་བདེ་སྟོང་དབྱེར་མི་ཕྱེད་པ་ཟེར་ག་དཔེར་ན་རྡོ་རྗེ་ཐེག་པ་ཞེས་པའི་རྡོ་རྗེ་དེ། ག་རེ་ཟེར་ན། ཡུལ་དང་ཡུལ་ཅན་གཉིས་ངོ་བོ་དབྱེར་མི་ཕྱེད་པ་ཟེར། སྔགས་ནས་གསུངས་པའི་ཨ་ནི་ཡུལ་ཅན་བདེ་བ་ཆེན་པོ་དེ་དང་། མདོ་ནས་གསུངས་པའི་ཡུལ་སྟོང་པ་ཉིད་དེ་དབྱེར་མི་ཕྱེད་པ་གསུངས་རོགས། མི་ཕྱེད་པ་དེ་རེད་བ། འབྲས་བུའི་ཐེག་པའི་བདེ་ཆེན་གཉིས་གཅིག་ཏུ་འདྲེས་པར་གསུངས་པའི་ཕྱིར་ཞེས་དང་། དེ་ལྟར་སྔགས་ཀྱི་སྒོམ་རྒྱུ་དེ་ཨ་ནི་ག་རེ་ཟེར་ན། ཕར་ཕྱིན་ནས་གསུངས་བྱས་པ་སྟོང་ཉིད་དེ་རེད་དོ། ཕར་ཕྱིན་ནས་གཏན་ལ་འབེབས་པའི་ལྟ་བ་དང་གཏན་ལ་འབེབས་དོན་མི་མཐུན་པ་ཞེས་དུས་འཁོར་གྱི་ལུགས་སུ་སྨྲ་བ་ནི་མི་རིགས་པ་ཆེན་པོའོ། དེ་ལྟར་སྟོང་པ་ཉིད་ལྟ་བ་གཏན་ལ་འབེབས་པ་རྩ་བའི་རྒྱུད་ཀྱི་སྐབས་མང་པོ་གསུངས་མོད་ཀྱང་། ད་ལྟ་འདི། ངག་ལ་སོགས་ལེའུ་གཉིས་པ་ལས་དེ་གསུངས། ལེའུ་གཉིས་པ་རྣམ་སྣང་གིས་གསུངས། རྣམ་སྣང་གིས་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཀ་དག་ཕྱིན་ཅི་གཟུགས་ནི་འཛིན་པ་རྣམ་སྤངས་པ། ཆོས་དག་སྨྲ་བ་ཉིད། རང་སེམས་དོན་དམ་མ་རྙེད་པ། སྟོང་པ་ཉིད་རང་བཞིན་ནོ་ཞེས་བྱང་ཆུབ་སེམས་འགྲེལ་གསུངས་པས། ངག་ལ་སོགས་སྟོང་པའི་ཆ་གཏན་ལ་འབེབས་པ་བྱང་ཆུབ་སེམས་འགྲེལ་གྱིས་མཛད་དོ། དེ་ཡང་རྐང་པ་དང་པོས་ད་འདི་ཚིག་འགྲེལ་རེད་འདུག་བ། དངོས་པོ་ཐམས་ཅད་དང་བྲལ་བ་ཞེས་པའི་དེ་གའི་རྐང་པ་དང་པོ་དེ་གའི་མུ་སྟེགས་ཀྱིས་བཏགས་པའི་བདག་བཀག་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་དང་ཞེས་པའི་དེ་ནས་གཉིས་ཀྱིས། གཟུང་དང་འཛིན་པ་རྣམ་སྤངས་པ་ཞེས་པའི་དེ་ནས་གཉིས་ཀྱིས་དོན་སྨྲ་གཉིས་སྡེ་གཉིས་ཀྱིས་བཏགས་པའི་གཟུང་འཛིན་ཐ་དད་བདེན་པ་བ་བཀག་དེ་ནས་བླ་མས། འོ་ལགས་སོ། རང་སེམས་གཟོད་ནས་མ་སྐྱེས་པ་ཟེར་དེ་མིན་རུང་། བླ་མས་སེམས་ཙམ་གྱིས་བརྟགས་པས་སེམས་བདེན་པ་བ་བཀག་པའི་མཐར། དངོས་པོ་ཤེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པ་སྟོང་ཉིད་ཡིན་ཟེར། ད་བདེན་འཛིན་གྱི་རྣམ་རྟོག་གི་ཞེན་ཡུལ་མེད་པ་དེ་སྟོང་ཉིད་ཡིན་པ་རེད། གང་དུ་རྣམ་རྟོག་རྣམ་གྱུར་པ། དེར་ནི་སྟོང་ཉིད་ག་ལ་ཡོད། རྟོག་བྱ་རྟོག་བྱེད་རྣམ་པའི་སེམས། དེ་བཞིན་གཤེགས་པ། དེ་བཞིན་གཤེགས་རྣམས་ཀྱིས་མ་གཟིགས། རེད་བ། ད་བདེན་པ་བ་ཅིག་གཟུང་འཛིན་བདེན་པ་བ་ཅིག་རང་བཞིན་གྲུབ་པ་ཅིག་ཡོད་ན་དེ་བཞིན་གཤེགས་པས་གཟིགས་དགོས་རེད་བ། དེ་གཟིགས་ཡོད་མ་རེད། དེ་ཡིན་ཙང་། གང་ན་བརྟག་བྱ་རྟོག་བྱེད་ཡོད། དེར་ནི་བྱང་ཆུབ་ཡོད་མ་ཡིན། ལགས་སོ། ཞེས་གསུངས་པས་རྣམ་རྟོག་ནི་དེ་ཉིད་ལས། སངས་རྒྱས་རྣམས་ཀྱིས་བྱང་ཆུབ་ཏུ། བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། ཞེས་གསུངས་པས་ད་རྣམ་རྟོག་ཟེར་དེ་བདག་འཛིན་རང་ཡིན་ས་རེད་བ། དེ་ཡིན་ཙང་གང་ཟག་གི་བདག་ཏུ་རྟོག་པ་ལ་སོགས་པའི་རྟོག་པ་གསུམ་ལ་ཟེར་བ་ཡིན་གྱི། རྟོག་པ་གང་ཡིན་ཐམས་ཅད་ལ་བྱེད་པ་མིན་ནོ་ཟེར། འོ་འདུག་སེ། ད་ག་ནི་འཁོར་བའི་རྩ་བ། ཉོན་མོངས་པའི་རྩ་བ་ག་བདེན་འཛིན་རེད། འོ་དེ་གི་ཞེན་ཡུལ་མེད་པར་རྟོགས་དགོས་གསུངས་འདུག། རྩ་རྒྱུད་ཀྱི་ལེའུ་ལྔ་པ་ཆོས་ཐམས་ཅད་རྨི་ལམ་བཞིན་དུ་གསུངས་པའི་དོན་འགྲེལ་བ་ནི་བདག་བྱིན་གྱིས་བརླབ་པའི་རིམ་པ་གསུངས་སོ། སོ་སོར་རྟོག་པའི་ཤེས་རབ་ཀྱི་སྤྱོད་ཚུལ་ཡང་རྩ་རྒྱུད་ལེའུ་དགུ་པའི་ནང་ལ་ད་དཔྱད་པ་བྱེད་པ་གསུངས་པ་རེད། ལགས་སོ། བཤད་རྒྱུད་དགོངས་པ་ལུང་སྟོན་དུ། རྒྱུ་ལས་འབྲས་བུ་མ་བརྟགས་པར་འབྱུང་མོད་ཀྱང་སོ་སོར་བརྟགས་ན་གང་ན་ཡང་མི་གནས་པའི་ཚུལ་གྱིས་བརྟག་པར་གསུངས་ལ། ལགས་སོ། སྔགས་ལས་དཔྱད་སྒོམ་མང་པོ་གསུངས་འདུག་ཨ། རྡོ་རྗེ་ཐེག་པའི་ལེའུ་16་པ་ལས་དུས་གསུམ་པོ་རེ་རེ་ལའང་གསུམ་གསུམ་དུ་རིམ་གྱིས་ཕྱེ་ནས་སྤྱོད་པར་གསུངས་སོ། ཆོ་འཕྲུལ་གྱི་ཐབས་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་ཀྱང་གཟུགས་རྣམས་ལ་རྡུལ་གྱི་ཆ་ཡིས་དཔྱད་པ་དང་། སེམས་ལ་སྐད་ཅིག་ལགས་སོ། སྐད་ཅིག་མ་གསུམ་གསུམ་དུ་ཕྱེ་བས་དཔྱད་པས་སྟོང་ཉིད་གཏན་ལ་འབེབས་པར་གསུངས་པས་ལྟ་བའི་གོ་བ་ཚུལ་ལུགས་ལ་ཚུལ་ལུགས་ཕར་ཕྱིན་གྱི་ཐེག་པ་བཞིན་དུ་བཤད་དོ། ཟེར་བ་དེ་ཡིན་ད་ཐོག་མ་སྟོང་ཉིད་ལྟ་བ་གཏན་ལ་འབེབས་འོང་དུས་ད་དཔྱད་སྒོམ་ཡིན་མ་རེད་ང་ལ། གསང་བ་གྲུབ་པ་ལས་ཀྱང་གཅིག་དང་དུ་མའི་ངོ་བོས། གཅིག་དང་དུ་མའི་ངོ་བོས་ཁམས་གསུམ་དུ་དངོས་པོ་རང་བཞིན་མེད་པར་རྣམ་པར་དཔྱད་ཞེས་དང་། དེ་ཚོ་གཅིག་པ་རེད། ད་ལུང་ད་མང་པོ་དྲངས་བཞག་རེད། སྲིད་པའི་རྩེ་མོ་མཐར་ཐུག་པ། ཁམས་གསུམ་དག་མཐའ་ཉིད་ན། ལམ་གྱིས་སོ་སོར་བརྟགས་གྱུར་ན། ཕུང་པོ་བདེན་པར་ཡོད་མ་ཡིན། སུ་ཞིག་གིས་ནི་སོ་སོར་རྟོགས། འདི་ནི་གང་ལ་བརྟག་པར་བྱ། འབད་པས་དེ་ཉིད་དེ་ཁོ་ན། ཇི་སྲིད་བར་དུ་བརྟགས་བྱས་ལ། འོ་ལ་ད་བརྟག་དཔྱད་བྱས་བྱས་ནས་རང་བཞིན་མེད་གཏན་ལ་ཕབ་དགོས་རེད་བ། དེ་ཉིད་ཐམས་ཅད་འོད་གསལ་ཏེ། ཕར་ཕར་ཕྱིན་སེམས་ཀྱི་རང་བཞིན་དག་མཐར་ཐུག་དེ་ལ་གཏན་འབེབས་ར། འོ་ཞེས་གསུངས་ཏེ། འདི་ནི་དང་པོར་གོ་བ་ཚུལ་བ་ཙམ་གྱི་སྐབས་མིན་གྱི་ཕྱིས་སྒོམ་པའི་སྐབས་སུ་དཔྱད་པ་བྱེད་དགོས་པ་གསུངས་ཡིན་པ་རེད། འོ་ད་དེ་རེད། ད་དེ་ཡིན་ཙང་སྔགས་ལ་ད་ག་རེ་གསུངས་འདུག་སྔགས་ལ་ཨ་ནི་འོ་ལགས་སོ། སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱོང་འོང་དུས་ག་རེ་ཟེར་ན། དཔྱད་སྒོམ་དགོས་རེད་ཟེར་བ་ད། སྟོང་ཉིད་རྟོགས་པའི་ལྷག་མཐོང་ལ་སྦྱོར་ལམ་ནས་ཡང་དཔྱད་སྒོམ། དང་པོ་སྟོང་ཉིད་གཏན་ལ་འབེབས་པའི་སྐབས་མ་རེད། ཁོ་ཕྱིས་སུ་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་འོང་དུས་ནས་དཔྱད་སྒོམ་ཡོང་རེད། དཔྱད་འཇོག་སྤེལ་མ་རེད། རིམ་པ་བརྒྱུད་པའི་དོན་བགྱི་བའི་ཟེར་ནས་ད་ཁག་པོ་རེད་བ། གང་ཅི་སྦྱོར་ལམ་ནས་ཡང་དེ་རེད། དཔྱད་སྒོམ་ཡོད་རེད་གསུངས་པ་རེད་ད། ད་དེ་ལ་ད་དེ་གསུངས་དུས་ད་མི་འདྲ་བའི་ཁྱད་པར་ད་འདི་ཐོན་དགོས་རེད་ད་འདི། ད་འདི་སྔགས་ཀྱི་དངོས་གནས་ཟབ་གནད་ཅིག་རེད་ད་འདི། ད་ང་ཚོ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་ཟེར་ཡ་དེ་ད་ང་ཚོ་སྤྱིར་བཏང་ཞི་ལྷག་གཉིས་ལ་ང་ཚོ་ཁྱད་པར་བཞག་འོང་དུས་རྗེ་རིན་པོ་ཆེ་གིས་ལྷག་མཐོང་གི་ལྷག་པོ་མཐོང་རྒྱུ་གི་ལྷག་པོ་མཐོང་སྟངས་དེ་ག་རེ་ཟེར་ན་ཆོས་ཉིད་ཀྱི་དོན་དེ་ད་སྔར་ཞི་གནས་ཀྱི་སྐབས་ཀྱི་མཐོང་སྟངས་དེ་ལས་ཀྱང་ཅིག་ཆོས་ཉིད་ཀྱི་དོན་ལ་སེམས་པ་ཟུག་ཆེ་བ་ཅིག་དགོས་རེད་བ། ཆོས་ཉིད་པའི་མངོན་དུ་གྱུར་པ་ཅིག་མཐོང་བ་དེ་ནུས་པ་ཆེན་པོ་ཅིག་སྒོ་ནས་མཐོང་དགོས་ཡོད་རེད་བ། དེ་མཐོང་བ་ལ་རིགས་པས་དཔྱད་པ་བྱས་ནས་ཨ་ནི་ཅིག་ཆོས་ཉིད་རྟོགས་པའི་ངེས་ཤེས་དེ་སྟོབས་ཆེན་པོ་ཅིག་ཆགས་དགོས་ཡོད་རེད་བ། བདེན་འཛིན་ལ་ཁ་གཏད་བཅག་ལ། འོ་དེ་རེད་བ། དེ་ཡིན་ཙང་རིགས་པས་དཔྱད་པ་བྱས་ནས་སྟོང་ཉིད་ལ་སེམས་ཀྱི་ངེས་པ་དེ་ཤུགས་ཆེར་འདྲེན་དགོས་རེད་བ། འོ་དེ་འདྲའི་ཆེད་དུ་རིགས་པས་དཔྱད་པ་བྱེད་དགོས་རེད་གསུངས་པ་རེད་བ། དེ་ལྟར་དཔྱད་སྒོམ་རེད་ཟེར་བ་རེད། ད་འོན་ཀྱང་ཟེར་ཏེ་དེ་ད་འདི་རེད། དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་དང་། སྟོང་པ་བཞི་པ་འོད་གསལ་ཤར་ནས་བདེ་སྟོང་སྦྱོར་བའི་དུས་སུ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་དཔྱོད་པ་འདིར་མི་བྱེད་ཀྱི། འོ་ད་ལྷག་མཐོང་ལ་འཇོག་སྒོམ་ཡོད་ད་ལུང་དེ་རེད། ལུང་དེ་ལ་རེད་ད། ཕར་ཕྱིན་ཐེག་པའི་ལུགས་ལ་ལྷག་མཐོང་འཇོག་སྒོམ་ཁྱོན་ནས་ཡོད་མ་ད། ལྷག་མཐོང་ལ་དཔྱད་སྒོམ་ཡིན་པའི་ཆ་རེད། ས་10་པའི་བར་དུ། གང་ཟེར་ལྷག་མཐོང་ལ་ང་རང་ཚོ་སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཟེར་གྱི་ཡོད་རེད་བ། དཔྱད་སྟོབས་ཀྱིས་དྲངས་པ། ད་འདིའི་ལུགས་ལ་དཔྱད་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ལྷག་མཐོང་མཚན་ཉིད་བཞག་མཚན་ཉིད་མི་འཐད་རེད། ལྷག་མཐོང་ལ་དཔྱད་སྟོབས་ཀྱིས་དྲངས་དགོས་མ་རེད། འོ་ན་ལྷག་མཐོང་ལ་འཇོག་སྒོམ་ཟེར་བ་དེ་ད་གནད་འགག་ཟབ་གནད་ཅིག་ཁེལ་འོང་འདུག་བ། དེ་ད་སྔགས་ཀྱི་ད་ལུགས་ལ་འདུག་སེ་འཇོག་སྒོམ་འཇོག་འོང་དུས་ད་ད་ལྟ་ཕྱག་ཆེན་པ་དང་རྫོགས་ཆེན་པ་དེ་ཚོ་གི་བཤད་ཡ་དེ་དེ་དང་ཨ་ནི་གཅིག་བྱས་ན་འདྲ་བོ་ཆགས་པ་རེད། ཡིན་ན་ཁོང་རྣམ་པ་གིས་དང་པོ་ཁོ་རང་ནས་དཔྱད་པ་བྱེད་རྒྱུ་ཡོད་མ། བློ་ལྷན་ཏེ་བཞག་འདས་པའི་རྗེས་མི་གཅོད། མ་འོངས་པའི་སྔུན་མི་བསུ། ད་ལྟ་བའི་ཤེས་པ་སོ་མ་གང་ལ་བཞག་བྱས་ན་འགྲིག་གི་རེད། དཔྱད་དགོས་མ་རེད་གསུང་གི་ཡོད་རེད། དང་པོ་ནས་དེ་མ་རེད། ང་ཚོ་ དང་པོ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་ལ་དཔྱད་པ་བྱེད་དགོས་རེད། བློ་རགས་པའི་ལྷག་མཐོང་ལ་དཔྱད་པ་བྱེད་དགོས་རེད། ད་དེ་སྟོང་ཉིད་སྒོམ་མཁན་གྱི་བློ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་སླེབས་སོང་ན། དེ་མངོན་དུ་བྱས་སོང་ན་དེ་ནས་དཔྱད་པ་བྱེད་དགོས་མ་རེད། དེ་ག་རེ་རེད་ཟེར་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གིས་དེ་ནས་འོ་ལགས་སོ་སྟོང་ཉིད་སྒོམ་ཐུབ་མཁན་ཅིག་རེད་འོང་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གིས་སྟོང་ཉིད་ལ་དམིགས་འོང་དུས་གང་ལ། དམིགས་བསལ་གྱི་དཔེ་སྒོམ་དེ་དཔེ་སྟོང་ཉིད་ལ་སེམས་དེ་དཔེ་ཟུག་ཚབས་ཆེན་པོ། གཉིས་སྣང་ཡིན་ན་དཔེ་ནུབ་ཚབས་ཆེན་པོ། དོན་དག་ག་རེ་རེད་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་ཞལ་གསུངས་ཡང་བྲིས་སོ། དོན་ག་རེ་རེད་ཟེར་ན། ད་ལྟ་དཔེ་ཡི་འོད་གསལ་གྱི་སྐབས་སུ་དཔེར་ན་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་བདེ་སྟོང་སྦྱར་ནས་སྒོམ་འོང་ར་འཇུག་སྒོམ་རུང་བ་དེ། སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་སྟོང་ཉིད་ལ་ཨ་ནི་སྟོང་ཉིད་སྒོམ་སྟངས་ཀྱི་དེ་གཅིག་ཕ། སྟོང་ཉིད་ལ་སེམས་ཟུག་སྟངས་འདྲ་བོ་མཉམ་བཞག་པས། ཡུལ་དང་ཡུལ་ཅན་འདྲེས་སྟངས་བྱེད་རོགས་དེ་ཤུགས་འདྲ་བོ་དེ། ཕར་ཕྱིན་ཐེག་པའི་གི་ས་བཅུ་པའི་གི་མཉམ་བཞག་ཡེ་ཤེས་ལ་དེ་ཡོད་མ་རེད། དེ་འདྲའི་ཅི་འདྲ་ཡོད་མ་རེད། སེམས་དང་ཆོས་ཉིད་ཡིན་ཏེ། ད་རྦད་དེ་ཁོ་རང་འདི་དཔེ་ཆོས་ཉིད་ལ་རྦད་དེ་ཕར་ཟུག་འགྲོ་དགོས་ད། ད་ལྟ་འདི་དང་པོ་ཁོ་རང་ནས་འཇུག་སྒོམ་གྱི་དེ་ནས་བདེ་སྟོང་གི་ལྟ་བ་དེ་དང་པོ་སྐྱེ་འོང་དུས་ནས་མང་ཆེ་བ་ལ་མི་དགེ་ས་ལུས་དབེན་གྱི་སྐབས་ནས་ཡོད་ཀྱི་རེད། ཡིན་གྱི་རེད་དྲན་གི་ད། ད་ཡིན་ན་ཁོ་ཅི་འཆི་རིམ་ཇི་ལྟ་བ་བཞིན་དུ་ཨ་ནི་སྐྱེ་བའི་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གི་སྟོང་ཉིད་སྒོམ་དུས་ད་འཇུག་སྒོམ་ཡིན་ཐག་ཆོད་རེད། ད་ག་རེ་རེད་ཟེར་ན། དེ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒན་ཉི་མ་རྒྱལ་མཚན་ལ་བཀའ་འདྲི་ཞུས་ཡིན་ཟེར། ག་རེ་རེད་ཟེར། དེ་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་གིས་ཨ་ནི་དཔྱད་པ་རྩ་ནས་བྱེད་མི་དགོས་པར་སྟོང་ཉིད་ཀྱི་ངེས་ཤེས་དེ་གོང་འཕེལ་ག་འདྲས་འགྲོ་དགོས་ཟེར། དཔྱད་པ་བྱེད་མི་དགོས་ན། ང་རང་ཚོ་འདྲ་བོ་ཡིན་ན་རང་བཞིན་མེད་པ་རེད་བསམ་དེ་ནི་ཕན་མི་ཐོགས་པ། ཡིན་པའི་རྒྱུ་མཚན་བསམ། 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 དེ་འདྲ་རྐྱང་རྐྱང་བྱས་ནས་ངེས་ཤེས་དེ་བརྟན་རུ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 ་བཏང་དགོས་རེད། ལྷག་མཐོང་གི་དེ་རེད། སྒོམ་སྟངས་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འདིར་དེ་དགོས་མ་རེད་ཟེར། དེ་ག་རེ་རེད་ཟེར་ནས་ཞུ་དུས་གང་ལ་ཨ་ནི་རྒན་ཉི་མ་རྒྱལ་མཚན་གྱིས་དེ་འདྲས་གསུང་གི་འདུག་ཟེར། ད་འདི་བློ་ཕྲ་མོ་འདི་གིས་སྟོང་ཉིད་ལ་འོ་ལགས་སོ་དམིགས་ཡོང་དུས་གང་ལ་ག་རེ་བྱ་དགོས་རེད་ཟེར་ན། གང་གི་ང་རང་ཚོ་གི་བློ་འདི་ད་ཕར་བློ་རགས་པ་ཕར་ཐིམ་ནས་ཕྲ་མོ་གང་སླེབས་སོང་དུས་ཕྲ་མོ་དེ་གང་སླེབས་ཡོང་དུས་བློ་དེ་རྦད་དེ་གསལ་པོ་ཆགས་འོང་རེད་ཟེར། ག་ཚོད་ཕྲ་སོང་ན་ཇེ་གསལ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 ་འགྲོ་གི་རེད་ཟེར། སྟོང་ཉིད་ཀྱི་དཔེ་ཡུལ་དེ་དཔེ་ཇེ་གསལ་འགྲོ་གི་རེད། གསལ་པོ་ཞེ་པོ་ཆགས་འོང་རེད་ཟེར། ག་རེ་ཟེར་ན་ཁོ་རླུང་ག་ཚོད་ཕར་ཐིམ་སོང་ན་ཡང་བློ་དེ་ཕྲ་རུ་འགྲོ་བཞག་པ་རེད་བ། བློ་དེ་ག་ཚོད་ཇི་ཙམ་ཕྲ་རུ་ཕྱིན་པའི་ཚོད་དེ་ལ་དེ་ནས་མཉམ་བཞག་ལ་དེ་ནས་བར་དུ་གཅོད་བྱེད་ཀྱི་དེ་ནས་གཉིས་སྣང་གི་རླུང་གི་གཡོ་བ་དེ་མེད་རེད། མེད་དུས་གང་ལ་ཨ་ནི་སེམས་དེ་རྦད་དེ་ཕ་གིའི་ཁ་ལ་ཟུག་ཚབས་ཆེན་པོ་ཅིག་ཆགས་འགྲོ་བ་རེད། མཉམ་བཞག་བརྟན་པོ་ཅིག་པས། ཕར་ཕྱིན་ཐེག་པ་འདྲ་བོ་ཅིག་ཡིན་ན་མི་དཔེ་རྩ་ཡངས་པོ་ཅིག་སྡོད་ཚུགས་ཁྱོན་ནས་མེད་མཁན་ཅིག་གདན་ཁ་ལ་བསྡད་བཞིན་པའི་ཚོད་འདྲ་བོ་ཅིག་ཡིན་གྱི་རེད། ལོངས་ཆོག་ཆོག་འདྲ་ཞིག་ཕར་ཕྱིན་ཐེག་པ་ཡིན་ན་མི་ཀི་ལོ་100་ཙམ་ཡོད་མཁན་ཅིག་གདན་ཁ་ལ་བསྡད་བཞིན་པའི་ཚོད་ན་ཆོག་གི་རེད། ལས་སླ་བོ་ཅིག་ཡར་ལངས་ཐུབ་མ་ཁོ་ཕ་གི་ལ་ཕར་རྦད་དེ་འཇགས་བསྡད་པའི་ཚོད་ན་ཆགས་ཐུབ། རླུང་གི་གཡོ་བ་གི་ལམ་སང་གཡོ་ཐུབ་མ་རེད། འོ་ད་འདུག་ཟེར། མཉམ་བཞག་བརྟན་ལ་རྦད་དེ་ལོགས་ཀ་ཡིན་ས་རེད། མཉམ་བཞག་བརྟན་ལ། དེ་ཡིན་ཙང་བློ་དེ་གསལ་རུ་གསལ་རུ་གསལ་རུ་གསལ་འགྲོ། རླུང་ག་ཚོད་ཐིམ་སོང་ན་བློ་གསལ་རུ་གསལ་རུ། ག་རེ་ཟེར་ན་ཁོ་ཕར་ཐུག་སོང་ན་སེམས་ཀྱི་རང་བཞིན་དེ་ག་འདྲ་རེད། ཁོ་རང་རིག་རང་གསལ་གྱི་རེད་བ། འོ་དེ་བྱེད་དུས་ནི་གསལ་རུ་གསལ་རུ་འགྲོ་དུས་གང་ལ་ཕར་ཆུ་སེམས་ཀྱི་ཆོས་ཉིད་ཁོ་རང་གི་གནས་ལུགས་ལ་ཕར་འགྲོ་དུས་ཆོས་ཉིད་དེ་ག་ལ་ཕར་རིག་འགྲོ་འདུག་བ། དེ་དག་སེམས་དེ་དེ་ག་ལ་ཕར་ཟུག་འགྲོ། ཁོ་རང་གི་ཆོས་ཉིད་ག་ལ་ཕར་ཟུག་འགྲོ་འདུག་བ། འོ་དེ་རེད་ད། འོ་དེ་བྱེད་དུས་ནི་སྒོམ་དེ་དཔེ་མི་སྲིད་བརྟན་པོ་ཡོད་རེད། ད་གཉིས་སྣང་བར་དུ་གཅོད་ཀྱི་ཡོད་མ་རེད། ག་རེ་ཟེར་བློ་རགས་པ་གང་ག་ཐིམ་ཚར་བ། དེ་ཡིན་ཙང་མཉམ་བཞག་ལས་སྤྲོ་འོང་གི་མེད་ཨ་རེད་བ། བློ་རགས་པའི་མཉམ་བཞག་འདུག་ཟེར་བྱས་བྱས་ན་དེ་ནས་ཡིན་ཡོད་དུ་བ་ཅིག་ནི་ཨ་ལ་སོ་ཅིག་འབུ་འདྲ་བོ་ཅིག་གིས་སོ་རྒྱག་ཅིག་བྱས་འོང་ན་ལམ་སང་ཁོ་རང་ཚོར་སྣང་བྱུང་རེད་བ། ཚོར་བ་རགས་པ་གང་ག་བསྡུས་ཚར་སེམས་ཕྲ་མོའི་མཉམ་པར་བཞག་བསྡད་པ་ཡིན་ན། དཔེར་ན་ཐུགས་དམ་བཞུགས་མཁན་ཅིག་ལ་མཉམ་པར་བཞག་བསྡད་ཡིན་ན་དཔེ་དཔག་ཚད་མང་པོ་མོ་ཊ་ནང་ལ་འཁྱེར་སོང་ན་མཉམ་བཞག་དཀྲུག་འགྲོ་མི་འདུག་དཀྲུག་པ་མ་རེད། ཐུགས་དམ་བཞུགས་བསྡད་ཡོད་རེད། ཁོ་དེ་སེམས་ཕྲ་མོ་གི། ང་རང་ཚོ་བློ་རགས་པའི་སྟོང་ཉིད་ལ་མཉམ་པ་ཅིག་བརྟན་པོ་ག་ཚད་ཡིན་ན་ཁག་པོ་རེད། དེ་འདྲ་ཅིག་ད་ཞི་བའི་ཅིག་ཉན་ཐོས་འགོག་པ་འདྲ་བོ་ཡིན་ན་ནི་ཡང་ཅིག་ཚོར་བ་རགས་པ་བས་ཅིག་ཕལ་ཆེར་ཚོར་འདུ་རགས་པ་ཕལ་ཆེར་བཀག་ཚར་འདུག་བ། འོ་དེ་འདྲ་ཡིན་ན་དེ་ཟེར་ཡོད་རེད་བ་མ་གཏོགས་ཅིག་འོ་འདུག་ཟེར། དེ་ད་མཉམ་བཞག་དཔེ་བརྟན་པོ་རེད། དེ་འདྲ་དཔེ་གསལ་པོ་གསལ་རུ་གསལ་རུ་འགྲོ་གི་ཡོད་འདུག་ག་ལ། སེམས་ཀྱི་ད་སྟོང་ཉིད་ཀྱི་ཉམས་མྱོང་འདྲ་དེ་ཆེ་རུ་དཔེ་གསལ་མཐོང་ཆེ་རུ་ཆོས་ཉིད་ཀྱི་གསལ་མཐོང་ཆེ་རུ་འགྲོ་བ་གསལ་སྣང་། ཆོས་ཉིད་ཀྱི་གསལ་སྣང་འདི་རྒྱལ་སྲས་ཐམས་ཅད་མཁྱེན་པས་ཨ་ནི་སྦྱོར་ལམ་མོས་སྤྱོད་ཀྱི་སྐབས་སུ་ཡོང་གི་རེད་ད། འོ་ཡོང་བ་གསུངས་རེད་བ། འདི་ཆོས་ཉིད་ཀྱི་གསལ་སྣང་འདི་དེ་ག་ཚོད་མངོན་སུམ་གྱི་གསལ་སྣང་སྐད་ཆ་མ་རེད། འོ་ཡ་ད་དེ་རེད། དེ་ཡིན་ཙང་ད་འདི་བྱས་ཙང་འདི་སྔ་མ་རྒྱུད་སྨད་དུ་བ་ལ་རྒྱལ་བ་རིན་པོ་ཆེ་གིས་འདིའི་ལུང་དེ་དྲངས་ནས་དྲངས་གནང་ནས་འདི་ལ་དཔྱད་པ་གྱིས་གསུངས་ནས་དགེ་བཤེས་ཚོ་ལ་བཀའ་གནང་ཡོད་རེད་ཟེར་གི་འདུག་བ། རྒན་པ་དེ་ཚོ་གིས། འོ་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བའི་སྐབས་སུ་དཔྱད་པ་བྱེད་རྒྱུ་ཡོད་མ་རེད། དེ་ནས་སྟོང་པ་བཞི་པ་འོད་གསལ་ཤར་བའི་སྐབས་སུ་བདེ་སྟོང་སྦྱོར་འོང་དུས་དཔྱད་པ་དགོས་མ་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་དཔྱོད་པ་འདི་མི་བྱེད་ཀྱི། མཉམ་གཞག་ལས་ལངས་པའི་རྗེས་ཐོབ་ཀྱི་སྐབས་སུ་ད་དཔྱད་པ་བྱེད་ཆོག་རེད། ཁོ་བློ་རབ་པས་སྟོང་ཉིད་སྒོམ་པ་རེད་བ། ལགས་སོ། དེ་ཡིན་ཙང་མི་དཔྱོད་པའི་ལྷག་མཐོང་མཉམ་གཞག་ཏུ་བྱུང་བ་ན་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་བསྐྱངས་ནས་སྐྱོང་བ་ཕལ་ཆེར་ནས་གསུངས་པ་དང་འདི་གཉིས་མི་འདྲའོ། དེ་ཙང་ད་ཕལ་ཆེར་ནི་ཨ་ནི་སྦྱོར་ལམ་གྲོལ་ནས་ག་རེ། སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་རེད་བ། དེ་ནས་ཡང་ད་ཁོ་རིགས་པའི་དཔྱད་པ་བྱས་ནས་ལྷག་མཐོང་ཐོབ་འདུག་རེད། འདི་སྦྱོར་ལམ་གྲོལ་ནས་སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་པ་དེ་ག་རེ། རླུང་བསྡུས་ནས་ཤིན་ཏུ་ཕྲ་བའི་བློ་གིས་དེ་ནས་སྟོང་ཉིད་བསྒོམས་ནས་ལྷག་མཐོང་ཐོབ་པ་རེད། དེ་ཡིན་དུས་དེ་ནས་དཔྱད་པ་མི་དགོས་ཟེར་དེ་རེད་ད། ད་ཡིན་ན་ད་འདི་དཀའ་གནད་རེད་ར། འདི་དཀའ་གནད་རེད། དཀའ་གནད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་དབེན་ས་སྙན་བརྒྱུད་ཀྱི་བླ་མ་དེ་ནི་མཁས་གྲུབ་སངས་རྒྱས་ཡེ་ཤེས་ཟེར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྩ་བའི་བླ་མ་རེད་བ། ཁོང་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་ན་ཡང་དཔྱད་པ་ཕྲ་མོ་མེད་ན་རྩ་བ་ཉིད་འགྲིག་མ་རེད། དཔྱད་པ་ཕྲ་མོ་མེད་ན་གཟུགས་མེད་ལ་གོ་འགྲོ་གསུངས་རེད། དཔྱད་པ་ཕྲ་མོ་མེད་ན་མི་འགྲིག་པའི་ཁུངས་ག་རེ་སྒྲུང་རེད་ཟེར་ན། གཤེད་དམར་གྱི་རྒྱུད་ལས་ཕུང་པོ་རྣམ་ཤེས་སྦྱར་བ་ལ་མ་སྨད་དངོས་གྲུབ་ག་ལ་ཡོད་ཟེར། མཁའ་ཁམས་རྡོ་རྗེ་ཀུན་སྦྱོར་ཏེ། རིན་ཆེན་རྒྱུ་ནི་བདེ་བ་ཆེ། ཟེར་གྱི་ལུང་ཅིག་ཡོད་པ་དེ་གཤེད་དམར་རྒྱུད་ཡིན་ས་ཡོད། དེ་རེད་བ། དེ་ཚོ་ལུང་དེ་དྲངས་འདུག་བ། བདེ་བ་ག་ཚད་ཆེ་སོང་ན་དཔེ་དྲན་མེད་བརྒྱལ་བསྡད་མཁན་གྱི་བཟོ་ནས་བྱས་ནས། ཕ་གཅིག་འཐོམ་བསྡད་མཁན་བཟོ་འདྲ་ཆགས་ནས་དཔེ་བརྒྱལ་བསྡད་མཁན་བཟོ་འདྲ་ཆགས་འོང་རེད་ཟེར། རྣམ་རྟོག་ག་ཚད་འགག་ཚབས་ཆེ་སོང་ན། དེ་ལ་རིགས་པའི་དཔྱད་པ་མེད་ན། ཨ་ནི་ཆོས་ཉིད་ཀྱི་ས་མཐོང་ཡོང་མ་རེད་ཟེར། འོ་ད་དེ་གསུངས་ཡོད་ན་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་དཔྱད་པ་ཕྲ་མོ་ཅིག་དགོས་རེད་ཟེར། དཔྱད་པ་རགས་པ་དགོས་མ་རེད། དེ་ངས་མི་ཤེས་རེད་བ། ད་འདི་ཚོ་ངས་ཁྱེད་རང་ཚོ་ལ་ཕར་ཞུས་ཡིན། ད་རྩིས་སྤྲད་འོར་ད་ང་རང་རྩིས་སྤྲད་ད་སྤང་ཁུལ་ཅ་ལག་འདྲ་རེད་འདོད་ན་མི་ཤེས། ད་གང་བྱེད། འོ་དེ་ང་རང་གི་དེ་ན་ནིང་ཀ་ལིང་པོ་ལ་འགྲོ་དུས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་དེ་ནས་གསུང་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྐོར་ལ་དྲི་བ་དྲིས་ལན་མང་པོ་བྱས་འདུག་འོ་དེ་ཅིག་མཇལ་དུས་ཧ་ཅང་གི་ཡག་པོ་རེད། གསུང་ཧ་ཅང་གནད་འགག་ཆེན་པོ་དྲིས་ལན་16་ན་ཅིག་འདུག་ཁོང་རིགས་རང་གི་དྲི་བ་ཅིག་སྐུ་ཚེ་སྟོད་ལ་མཛད་འདུག་བ། དེ་དྲིས་ལན་དེ་ཨ་ནི་ཕྱོགས་ཕན་ཚུན་དེ་ཁ་ཤས་སླེབས་ཡོད་ས་རེད། དེ་གནད་ལ་འཁེལ་བ་འདྲ་ཅིག་ཡོང་ས་མ་རེད། འོ་དེ་ལ་དེ་ནི་ཁོང་རིགས་རང་གི་ཚུར་དྲིས་ལན་བསྐྱོན་ཡོད་འདུག་འོ་དེ་ནང་ལ་གསུངས་རེད། རྣམ་ཤེས་བརྒྱལ་བ་ལྟ་བུ་ཅིག་ཆགས་འགྲོ་རེད་ཟེར། ད་བདེ་བ་རང་སྒོམ་བསྡད་ན་དེ་ཡིན་ཙང་སྟོང་ཉིད་ལ་འཛིན་སྟངས་ལ་དཔྱད་པ་དགོས་རེད་ཟེར་ན། འོ་དཔྱད་པ་ཕྲ་མོ་མེད་ན་འགྲིག་གི་མ་རེད་གསུངས་འདུག་འོ་ད་དེ་རེད། ད་འདི་ནང་ལ་བསྡད་འདུག་བ། ཕར་ཕྱིན་ཐེག་པའི་སྦྱོར་ལམ་དེ་ག་རེ་རེད། མི་དཔྱོད་ཀྱི་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་དཔྱད་སྒོམ་རེད། འདིར་ག་རེ་ཟེར། འཇོག་སྒོམ་རེད་ཟེར་བ་ད། མི་དཔྱོད་པའི་ལྷག་མཐོང་མཉམ་གཞག་ཏུ་བྱུང་བ་ན་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་། ལགས་སོ། ཡང་ཡང་དཔྱད་ནས་བྱུང་བ་ཕར་ཕྱིན་ཐེག་པ་ནས་གསུངས་པ་དང་འདི་གཉིས་མི་འདྲའོ། ད་དེ་རེད། ད་དེ་འདྲ་གསུངས་འོང་དུས་རེད་ཨ། ཨ་ནི་གཞི་ལམ་གཉིས་དེ་ཁྱད་པར་མེད་མཁན་བཟོ་འདྲ་ཆགས་འོང་རེད་བ། ཡར་ཡར་སླེབས་འགྲོ་དུས། ལྷག་མཐོང་དཔྱད་སྒོམ་གྱི་གྲོང་མི་དགོས་ན་རེད་བ། འོ་ད་དེ་རེད། མདོར་བསྡུ་ན་ཟེར་བ་ད་འདི་ཐུགས་ལ་ངེས་པ་བྱེད་རེད་བ། འོན་ཀྱང་ཟེར་ཏེ། སྤྱིར་བཏང་སྔགས་ཀྱི་སྟོང་ཉིད་སྒོམ་སྟངས་དེ་ག་རེ་ཟེར་ན་དཔྱད་སྒོམ་ཡོད་རེད་ཟེར། ཡིན་ན་དཔྱད་སྒོམ་མི་སྒོམ། དཔྱད་སྒོམ་མི་དགོས་པའི་སྐབས་ཅིག་ཡོད་རེད་ཟེར། ད་དེ་རེད། འོ་བློ་ཕྲ་མོའི་སྟོང་ཉིད་སྒོམ་པའི་གནས་སྐབས་སུ། ད་གང་ཅི་བློ་ཕྲ་མོ་དེ་གིས་དཔྱད་པ་མ་བྱས་ན་ཡང་ཁོ་སྟོང་ཉིད་ཀྱི་སྒོམ་དེ་ད་དོན་དག་བརྟན་པོ་ཅིག་ཡོང་བའི་སྐད་ཆ་རེད། ད་ང་རང་ཚོ་ད་ལྟ་བློ་ལ་ཉར་ཡ་འདྲ་བོ་དེ། ད་མདོར་བསྡུ་ན་ཟེར། དེ་ནས་སྟོང་པའི་ལྟ་བའི་མཆོག་ཟེར་གཞུང་ཆེ་བ་རྣམས་ལས་འབྱུང་བ་ལ་མཆོག་དམན་གྱི་རིམ་པ་བཞི་ཡོད་དེ་ཟེར། ད་འདི་ད་སྤྱིར་བཏང་ང་རང་ཚོ་ཅིག་སྟོང་ཉིད་ཀྱི་མིང་བཏགས་བཞག་དེ་ད་ལྟ་བ་སྒོམ་རྒྱུ་དེ་ལ་བཞི་ཡོད་རེད་བ། འདི་ལྟར་མདོ་སྡེ་པས་གཏན་ལ་ཕབ་པའི་གང་ཟག་གི་བདག་མེད་ཟེར། དབུ་མ་ཐལ་འགྱུར་བ་མ་གཏོགས་པའི་ཨ་ནི་ཐེག་ཆེན་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཀྱང་དེ་དང་མཐུན་པར་ཁས་བླངས་པ་ཟེར། ད་དེ་ཐུན་མོང་གང་ཟག་བདག་མེད་དེ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བྱས། དེ་སྟོང་པ་གཅིག་དེ་རེད། སྟོང་པ་རགས་ཤོས་འདྲ་བ་དེ་རེད་བ། རྣལ་འབྱོར་སྤྱོད་པ་བས་གཟུང་འཛིན་རྫས་ཐ་དད་དང་། ཆོས་རྣམས་ལ་རང་གི་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་གྲུབ་པའི། ལགས་སོ། ཀུན་བརྟགས་པའི་མཚན་ཉིད་ཀྱིས་གྲུབ་པའི་ཀུན་བརྟགས་ཀྱིས་སྟོང་པའི་སྟོང་ཉིད་ཁས་བླངས་པ་དང་ཟེར་བ། ད་དེ་སྟོང་ཉིད་གཉིས་པ་དེ་ད་གཉིས་སྟོང་དེ་རེད། དབུ་མ་རང་རྒྱུད་པ་དང་གིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཙམ་མི་འགོག་པར། དེ་མིན་པའི་བདེན་གྲུབ་དག་བློ་ལ་སྣང་བ་གིས་བྱས་པ་མ་ཡིན་པ། ཡུལ་གྱི་ངོས་ནས་གྲུབ་པ་དེ་རེད་བ། འོ་དེ་གི་བདེན་གྲུབ་བཀག་པའི་སྟོང་ཉིད་དང་ཟེར། ད་སྟོང་ཉིད་ཕྲ་ཤོས་དེ་དེ་རེད། ད་ཐལ་འགྱུར་བ་རྣམས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ བདེན་པ་གཉིས་ཆར་དུ་བཀག་པས་རང་བཞིན་མེད་པའི་ལྟ་བ་དང་བཞིའོ་ཟེར། སྤྱིར་བཏང་བྱས་ན་ད་ཅི། སྟོང་ཉིད་ཀྱི་མིང་བཏགས་བཞག་རྒྱུ་འདྲ་བོ་དེ་ད་བཞི་ཡོད་ར། བཞི་བྱས། དེ་ལ་ཟེར་སྔགས་བླ་མེད་ཀྱི་ཐེག་པའི་ཟེར་གདུལ་བྱ་ཟེར། རིན་པོ་ཆེ་ལྟ་བུའི་གང་ཟག་གི་དབང་དུ་མཛད་ནས་བདེ་སྟོང་སྦྱོར་བར་གསུངས་པའི་སྟོང་ཉིད་ཀྱི་ལྟ་བ་ནི་བཞི་པ་ཡིན། རིན་པོ་ཆེ་ལྟ་བུའི་གང་ཟག་གིས་དེ་ནི་སྟོང་ཉིད་སྒོམ་རྒྱུ་དེ་ལ་ད་འོ་ལགས་སོ་ཐལ་འགྱུར་བའི་གཞུང་ནས་བྱས་པའི་རང་བཞིན་མེད་པའི་ལྟ་བ་དེ་ཡིན་སོ། དེ་ཁོ་ན་ཡིན། གདུལ་བྱ་གཞན་གྱིས་བདེ་སྟོང་སྦྱོར་བས་སྟོང་པ་ལ་ནི་སེམས་ཙམ་པ་དང་རང་རྒྱུད་པའི་ལྟ་བ་གཉིས་ཀ་གདུལ་བྱའི་དབང་གིས་འབྱུང་ངོ་ཟེར་བ་རེད། དེ་ཡོད་ཟེར། ད་བདེ་སྟོང་སྦྱོར་བ་མདོར་ན་ད་བདེ་སྟོང་སྦྱོར་བར་གསུངས་པའི་སྟོང་ཉིད་དེ་ལ་ག་རེ་ཟེར། རང་བཞིན་མེད་པའི་ལྟ་བ་དེ་སྐད་ཆ་མེད་པ་བྱས། ཨ་ནི་ག་རེ་ཡོད་རེད། གདུལ་བྱ་གཞན་གྱིས་སྟོང་པ་ལ་ནི་དེ་ག་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་དེའང་ཡོད། བདེ་སྟོང་སྦྱོར་གྱི་སྟོང་ཉིད་དེ་ལ། ཨ་ནི་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་དེའང་ཡོད་གསུངས་འདུག་གདུལ་བྱའི་དབང་གིས་འབྱུང་ངོ་ཟེར། འདི་ནི་བདག་མེད་པའི་ལྟ་བ་ལ་ལྟོས་ནས་ལྟོས་ཏེ་ཐ་མ་རབ་འབྲིང་གསུམ་གྱི་རབ་ཡིན་ལ་ཟེར། སྔགས་ཀྱི་གཞུང་འགྲེལ་རྣམས་ལ་སེམས་ཙམ་པའི་ལྟ་བའི་དབང་དུ་བྱས་ནས་བདེ་སྟོང་སྦྱོར་བར་འདོད་པའི་ལུགས་ཀྱང་སྣང་མོད་ཀྱང་གང་ཟག་གི་བདག་མེད་སྔར་བཤད་པའི་ལྟ་བ་ཙམ་གྱི་དབང་དུ་བྱས་ནས་དེ་ལྟར་སྦྱོར་བ་མི་སྣང་ངོ་། གང་ཟག་བདག་མེད་མེད། བདེ་སྟོང་སྦྱོར་རྒྱུ་གི་སྟོང་པ་ལ་གང་ཟག་བདག་མེད་གསུངས་བཞག་མི་འདུག་ཟེར་མི་རེད། སེམས་ཙམ་པའི་ལྟ་བ་གསུངས་བཞག་མང་པོ་འདུག་སྔགས་ཀྱི་ནང་། འོ་ད་འདུག་ཟེར་ར། འོ་ཡ་ད་དེ་རེད། བདེ་སྟོང་སྦྱོར་བ་ནི་མི་སྣང་ངོ་ཟེར་དེ་མ་རེད། དེས་ན་ཟེར་བ། སྟོང་ཉིད་རྟོགས་པའི། དེས་ན་ཟེར་བདེ་སྟོང་སྦྱོར་བ་གསུངས་པའི་སྟོང་པ་ལ་ཟེར། ད་ག་འདྲ་ཅིག་དགོས་རེད་ཟེར་ན། མ་མཐའ་དེ་ག་རེ་དགོས་རེད་ཟེར་ན། ཐ་ནའང་རྣམ་པར་རིག་པ་ཙམ་གྱི་ལུགས་ཀྱིས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་སྟོང་ཉིད་ཙམ་ཞིག་ལ་དེ་ནི་ངེས་པ་ལེགས་པར་རྙེད་པ་དགོས་ཏེ་ཟེར། འདི་དག་གི་རྣམ་གཞག་ཀྱང་རྒྱས་པ་གཞན་དུ་བཤད་ཟིན་ཏོ། འོ་ད་དེ་སེམས་ཙམ་པའི་ལྟ་བ་ཡིན་ཅིག་ཅིག་དགོས་ཟེར། ད་རྫོགས་རིམ་པའི་བདེ་སྟོང་སྦྱར་ཡ་དེ་རེད་བ། འོ་རྫོགས་རིམ་པའི་བདེ་སྟོང་སྦྱར་ཡ་དེ་སེམས་ཙམ་པའི་ལྟ་བ་ཡིན་ཅིག་དགོས་ཟེར། འོ་ད་དེ་རེད། ད་སྟོང་པའི་དོན་བཤད་ཡོང་དུས་ད་དེ་ག་རང་རེད་དོ། སྟོང་པ་དེ་ད་སེམས་ཙམ་པའི་ལྟ་བ་ཡིན་གྱི་གང་ཟག་བདག་མེད་ཕྲ་མོ་དེ་མེད་ཟེར་བ་ད། སེམས་ཙམ་པའི་ལྟ་བ་ཡིན་གྱི་དེ་ཡོད། ད་དེ་སྟོང་ཉིད་སྒོམ་མཁན་གྱི་བློ་དེ་ད་དེ་རེད་བ། ལྷག་མཐོང་། འོ་ལགས་སོ། ད་དོན་དག་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་རེད་དེ་རེད་བ། ད་དེ་སྦྱོར་ལམ་ཡན་ཆད་ལ་རེད་ད། བསྐྱེད་རིམ་སྐབས་སུ་མ་རེད། རྫོགས་རིམ་གྱི། འོ་ལགས་སོ། དེ་ཤིན་ཏུ་ཕྲ་བའི་བློ་དེ་རེད་ད། རེད་བ། ད་འདི་ལུས་དབེན་གྱི་ཁ་ཐུག་ལ་ཡོད་བ། སྐབས་འདི་དེ་ནས་ལུས་དབེན། ལུས་དབེན་དེ་ལ་བསྐྱེད་རྫོགས་གཉིས་ཀའི་ཆ་གཉིས་ཡོད་རེད། རྫོགས་རིམ་པའི་ལུས་དབེན་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་སླར་ཤར་མ་ཤར་གཉིས་བྱས། ཨ་ལས་དང་པོ། དེ་ནས་གཟུང་རྣམ་སླར་ཤར་བ་དེ་ལ་ཡང་དེ་ནས་འོ་ལགས་སོ། དེ་ནས་ག་ཟེར། ཐུན་མོང་མ་ཡིན་པའི་བདེ་བའི་སྟོང་ཉིད་རྟོགས་པ་ཡིན་མིན་གཉིས་འདྲ་བོ་བྱས་པ་རེད། ཐུན་མོང་མ་ཡིན་པའི་བདེ་བའི་སྟོང་ཉིད་རྟོགས་པ་དེ་ལ་ཡང་རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་སྟོང་ཉིད་རྟོགས་པ་གཅིག་དང་། རླུང་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་མ་བྱས་ན་ཡང་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་ཙམ་གྱི་སྟོང་ཉིད་རྟོགས་པ་གཉིས་བཞག་ཡོང་དུས་སྐབས་འདི་གི་ལུས་དབེན་དེ་རྫོགས་རིམ་པའི་ལུས་དབེན་དེ་ག་རེ་ཟེར་ན། རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་བདེ་བའི་སྟོང་ཉིད་རྟོགས་པ་དེ་དེ་ནི་རྫོགས་རིམ་གྱི་ལུས་དབེན་རེད་ཟེར། རླུང་དབུ་མའི་ནང་དུ་སྒོམ་སྟོབས་ཀྱིས་དང་སྒོམ་སྟོབས་ཀྱིས་རླུང་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཨ་ནི་འོ་ལགས་སོ། དེ་ནི་སྟོང་ཉིད་རྟོགས་པའི་བློ་མེད་ན་དེ་ནི་རྫོགས་རིམ་རེད་གི་མ་རེད་གསུངས་པ་རེད་བ། དེ་ལྟར་དེ་ཡིན་དུས་རྫོགས་རིམ་པའི་བདེ་སྟོང་སྦྱོར་བར་གསུངས་པའི་བདེ་བའི་ཡེ་ཤེས་དེ་ལ་རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པའི་ཨ་ནི་བདེ་བ་ཅིག་དགོས་དགོས་རེད། རེད་མ་གཏོགས་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་ཙམ་གྱིས་འགྲིག་གི་མ་རེད། དེ་མིན་ལུས་དབེན་ཁ་ཐུག་ལ་ཏག་ཏག་ཡོད་རེད་ད་ཟེར་གྱི་འདུག་ར། འོ་དེ་བྱས་ཏེ་ད་བདེ་སྟོང་སྦྱོར་རྒྱུ་བདེ་སྟོང་སྦྱར་བར་གསུངས་པའི་བདེ་བ་དེ་ཡུལ་ཅན་དེ་ག་འདྲ་དགོས་རེད་ཟེར་ན་ད། འོ་ལགས་སོ། རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ད་རྫོགས་རིམ་གྱི་རྟོགས་པ་ཅིག་དགོས་རེད། རྫོགས་རིམ་གྱི་རྟོགས་པ་ཅིག་ད་རྫོགས་རིམ་གྱི་རྟོགས་པ་ཅིག་དགོས་དུས་གང་ལ་དེ་སྐབས་འདི་གི་བདེ་སྟོང་སྦྱོར་མཁན་དེ་ལ་དེ་ནས་ག་རེ་ཟེར་ན་རྫོགས་རིམ་གྱི་རྟོགས་པ་ཐོབ་ཚར་མཁན་ཅིག་དགོས་རེད། དེ་དགོས་དུས་གང་ལ་ད། རྫོགས་རིམ་གྱི་རྟོགས་པ་ཐོབ་ཚར་མཁན་ལ་ཨ་ནི་ཐལ་འགྱུར་བའི་གཞུང་ནས་བཤད་པའི་སྟོང་ཉིད་མ་རྟོགས་མཁན་ཅིག་ཡོད་དམ་མེད། ད་དེ་དཔྱད་པའི་གཞི་ཆེན་པོ་ཅིག་རེད་བ། རེད། འོ་ཐེག་ཆེན་སྦྱོར་ལམ་ཐོབ་ཚར་མཁན་ལ་ཨ་ནི། འོ་ལགས་སོ། ཐལ་འགྱུར་བའི་གཞུང་ནས་བཤད་པའི་སྟོང་ཉིད་མ་རྟོགས་མཁན་ཅིག་ཡོད་དགོས་རེད། ཡོད་དགོས་པ་ག་རེ་ཟེར་ན་སེམས་ཙམ་པའི་ལྟ་བ་སྒོམ་ནས་འགྲོ་མཁན་ཅིག་ཡོད་རེད། རང་རྒྱུད་པའི་སྟོང་ཉིད་སྒོམ་ནས་འགྲོ་མཁན་ཅིག་གསུངས་པ་རེད། གང་ཟག་བདག་མེད་ལ་སྒོམ་ནས་འགྲོ་མཁན་ཅིག་གསུངས་མི་འདུག་ཟེར། སྔགས་ཀྱི་གཞུང་ཁ་ནས་མི་འདུག་གསུངས་འདུག་འོ་ད་དེ་ཆགས་འགྲོ་རེད། ད་དེ་རྦད་དེ་ཕར་ཕྱིན་ཐེག་པ་དང་མི་འདྲ་བ་ཆགས་སོང་། རྦད་དེ་ཆགས་རེད་ད་དེ། དེ་བྱེད་དུས་གང་ལ་ད་འདི་ནས་དེ་ཆགས་འདུག་མི་འདྲ་བའི་ཁྱད་པར་གཅིག་ད་དེ་ཤོར་སོང་རེད། ད་དེ་འདྲ་རེད་ཡ། དེ་ཡིན་དུས་ང་རང་ཚོ་གི་ནང་དུ་ཕར་ཕྱིན་ཐེག་པའི་ལུགས་ལ་ག་རེ་ཟེར། ཚོགས་ལམ་འབྲིང་ཡན་ཆད་རེད། འབྲིང་ཡན་ཆད་ནས་སྟོང་ཉིད་རྟོགས་དགོས་རེད་ཟེར་གྱི་ཡོད་རེད་ལ། ཐལ་འགྱུར་བའི་གཞུང་ཐལ་འགྱུར་བ་ཡིན་ན་ཐལ་འགྱུར་བའི་གཞུང་དུ་ཕྱིན་པའི་སྟོང་ཉིད་རྟོགས་དགོས་རེད་ཟེར་གྱི་ཡོད་རེད། འོ་ད་དེ་མི་དགོས་པའི་བཟོ་འདྲ་ཆགས་འོང་རེད། དེ་མི་དགོས་པའི་བཟོ་འདྲ་ཆགས་འོང་རེད་ད། ཨོ་ད་སེམས་ཙམ་པའི་ལྟ་བ་དེ་བསྒོམས་ནས་ད་སྦྱོར་ལམ་ཐོབ། སྦྱོར་ལམ་ཨ་ལས་ལུས་དབེན་ཐོབ། ངག་དབེན་ཐོབ། ཨ་ནི་སེམས་དབེན། དེ་ནས་སྒྱུ་ལུས། དེ་ནས་དོན་གྱི་འོད་གསལ་བར་དུ་འགྲོ་ཡ་ཨ་ཡོད། ཡོད་དམ་མེད་ཟེར་ན། དེ་ཡོད་ཀྱི་མ་རེད། ད་མཐོང་ལམ་ཐོབ་ཚར་མཁན་ལ་ཐལ་འགྱུར་བའི་ལྟ་བ་མ་རྟོགས་མཁན་ཅིག་ཨ་ཡོད། དེ་ཡོད་ཡང་ཡོང་བ་ཁོ་རང་ཡོད་མ་རེད་ཡ། དེ་ཡོད་མ་རེད། ད་ག་རེ་བར་དུ་རེད་ཟེར་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་གཅིག་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཡོད་རེད། ག་རེ་བཀའ་གནང་བསྡད་ཡོད་རེད་ཟེར་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ནི་སེམས་དབེན་བར་དུ་ཡོད་གསུངས་ཡོད་རེད། དེ་ངས་ད་ལྟ་ལུང་དེ་ཞེ་དྲག་འཇིགས་མ་སོང་། ད་དྲིས་ལན་གཅིག་གི་ནང་ཡོད་ས་རེད། སེམས་དབེན་ནི་དེ་ནི་ལྟ་བ་འཕོ་དགོས་རེད། སེམས་དབེན་ནི་ལྟ་བ་འཕོ་འགྲོ་རེད། ཁོ་དེ་ཡང་གནད་འགག་ཅིག་ཡོད་ས་རེད། སེམས་དབེན་སྐབས་སུ་ངོ་མ་སེམས་ཀྱི་ཆོས་ཉིད་ངོ་མ་དེ་རྟོགས་དགོས་ཀྱི་ཡོད་ར། འོ་སེམས་ཐ་མལ་པ་བདེན་འཛིན་གྱི་རྣམ་རྟོག་ལས་དབེན་པ་བྱས་འོང་ན། དེ་ནས་སེམས་ཀྱི་གནས་ལུགས་མཐར་ཐུག་དེ་ག་ལ་སེམས་འཕོ་དགོས་ཀྱི་ཡོད་རེད། འོ་སེམས་དབེན་མ་ཐོབ་བར་དུ་ལ་དེ་ནས་འོ་ལགས་སོ་སྟོང་ཉིད་མ་རྟོགས་མཁན་ཡོད་ཟེར་ད། འོ་ཐལ་འགྱུར་བའི་གཞུང་ནས་བཤད་པའི་སྟོང་ཉིད་མ་རྟོགས་པ་དེ་ནི་སྦྱོར་ལམ་དྲོད་ཡོད། དྲོད་པ་བ་ཡོད། འོ་རྩེ་མོ་བ་ཡོད། བཟོད་པ་བ། ད་རྩེ་མོ་བ་ཡོད་རེད། ད་དྲོད་རྩེ་མོ། ད་བཟོད་པ་དེ་དེ་ལ་ཁེལ་འདུག་སེམས་དབེན་ལ་ཁེལ་འདུག་འོ་ད་དེ་རེད། ད་དེ་ནས་ཡོད་མེད་ལ་ད་དཔྱད་པ་བྱེད་ཡ་རེད་བ། འོ་ད་དེ་ཡོད་གསུང་མཁན་དཔེ་མང་པོ་ཡོད་རེད། དེ་བར་དུ་ཡ་དེ་ལྟ་བ་མ་རྟོགས་པ་ཡོད་ཟེར་ད། འོ་དེ་རེད་ད། འོ་ད་དེ་ཚོ་ང་ཚོ་ད་འདི་ཚོ་དཔེ་ད་ག་རེ་ཟེར་དཔྱད་པ་བྱས་ཏེ་བསྡད་པའི་སྒོ་འདྲ་བོ་དེ་ད་མང་ཤོས་ཅིག་ཡོད་རེད། ད་འདི་མཁས་གྲུབ་རིན་པོ་ཆེ་གིས་ད་རྦད་དེ་ཁོ་རང་ཡང་དཔེ་དགག་པ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད། ད་འདི་བཤད་ཚུལ་འདི་ལ། དགག་པ་ག་འདྲས་བརྒྱབ་རེད་ཟེར་ན། ད་འདི་བཤད་ཚུལ་འདི་ད་ངས་ཞེ་ས་འདྲ་མ་ཞུས་ན་ད་ཚབས་ཆེན་རེད་ཟེར་བ། ད་དཔེ་དེ་འདྲས་བཤད་མཁན་དེ། ག་འདྲས་ཚབས་ཆེ་ལོས་ག་འདྲས་རེད་ཟེར་ན། སྔགས་ཀྱི་ཨ་ནི་གདུལ་བྱ་དཔེ་ག་འདྲས་ཅིག་ཡིན་ན་ཡང་། དེ་ནས་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ག་འདྲས་ཅིག་ཡིན་ན་ཡང་། ད་ཕར་ཕྱིན་ཐེག་པ་གི་དེ་ནས་ཆེད་དུ་བྱ་བའི་གདུལ་བྱ་བྱང་སེམས་དབང་རྣོན་ཅིག་ཡོད་རེད་བ། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་དབང་པོ་རྣོ་མཁན་ཅིག་དགོས་རེད། ག་རེ་ཟེར་ན། འདོད་ཆགས་ལམ་དུ་བྱེད་དགོས་རེད་བ། ཉོན་མོངས་ལམ་དུ་བྱེད་དགོས་རེད་བ། རྣམ་རྟོག་ལ་འདོད་དགུའི་དབང་བསྒྱུར་དགོས་རེད་བ། ཨོ་དེ་བསྒྱུར་དགོས་དུས་ག་ལ་བརྒྱ་འགྱུར་སྟོང་འགྱུར་ལས་དེ་དབང་པོ་རྣོ་བ་ཅིག་དགོས་རེད། དེ་རྣོ་བ་ཅིག་དགོས་དུས་ག་ལ་ཕར་ཕྱོགས་ནས་ཕར་ཕྱིན་ཐེག་པའི་ལུགས་ལ་ག་རེ་བཤད་དགོས་རེད། བྱང་སེམས་དབང་རྣོན་གྱིས་ཡང་དག་ཤེས་ཚོགས་སྔོན་དུ་ནི། དོན་དམ་རྣམ་པར་ངེས་གྱུར་ནས། ལྟ་ངན་ཐིབས་ནས་འཇིག་རྟེན་ལ། ཨ་ནི་སྙིང་རྗེས་ཀུན་ནས་བསྐྱེད་ནས་ཟེར་གོ། བྱང་ཆུབ་སེམས་མ་སྐྱེས་པའི་སྔོན་ནས་ནི་སྟོང་ཉིད་ཀྱི་ལྟ་བ་ངེས་དགོས་རེད་ཟེར་ནས་བཤད་ཤེས་མ་རེད། དེ་ཚད་ཀྱི་ཡོད་མ་རེད། དབང་པོ་དེ་ལས་རྣོ་དགོས། སྔགས་ཀྱི་ཆེད་དུ་གདུལ་བྱ། དེ་ཡིན་ཙང་ནི། སྔགས་ཀྱི་ཆེད་དུ་གདུལ་བྱ་དེ་ནི་བདེ་སྟོང་རྒྱལ་བ་གསུངས་པའི་དེ་ནི་སྟོང་ཉིད་སེམས་ཙམ་པའི་ལྟ་བ་ཡོད་ཟེར་ཡ་དེ་ནོར་བ་ཆེན་པོ་རེད་ཟེར། འོ་ད་དེ། མཁས་གྲུབ་རིན་པོ་ཆེས་གསུང་མང་པོ་གནང་ཡོད་རེད། དེ་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ནང་ལ་ཡོད་རེད། འོ་ཡ། དེ་ནས་ད་རེད། ད་རིམ་ལྔ་གི་ཟིན་བྲིས་འདུག་བ། འོ་དེ་ནང་ལ་ཡོད་རེད། རྫོགས་རིམ་མན་ངག་ནང་ལ་ཡོད་རེད། འོ་དེ་འདྲ་སོང་ད་དེ་ཞེ་དྲག་ཧ་གོ་གི་ཡོད་མ། ད་ག་རེ་ག་རེ་ཡིན་ན། དེ་བར་ལ་རྦད་དེ་ད་དགེ་རྒན་དགེ་ཕྲུག་གཉིས་ཐུག་འགྲོ་མཁན་བཟོ་འདྲ་ཆགས་འགྲོ་གི་རེད་ད་དེ། ད་ནམ་རྒྱུན་རྗེ་རིན་པོ་ཆེ་གསུང་ཇི་མ་ཇི་བཞིན་འགྲོ་གི་རེད་བ། ད་ག་རེ་ལ་དགོངས་རེད་ཟེར་ན་རེད་བ། མཁས་གྲུབ་རིན་པོ་ཆེ་གིས་འདི་ལ་ཅིག་དགོངས་གཞི་བཞག་འོང་མཁན་བཟོ་འདྲ་བྱས་ཡོད་རེད། ད་འདི་བདེ་སྟོང་རྒྱལ་བ་གསུངས་པའི་སེམས་ཙམ་པའི་སྟོང་པ་ལ་སེམས་ཙམ་པའི་ལྟ་བ་ཡོད་གསུང་བ་དེ་མོས་པ་ཡིད་བྱེད་ཀྱིས་དེ་ནས་རྒྱལ་བ་ལ་དགོངས་ཟེར་ད། མོས་ངོ་གི་བདེ་སྟོང་རྒྱལ་བ་དགོངས་པ་དེ་དངོས་གནས་བདེ་སྟོང་རྒྱལ་རྒྱུ་དེ་མ་རེད་ཟེར། ཨོ་དེ་ཟེར་བ་ད། ད་མི་ཤེས་ད། ད་དེ་ཚོ་རེད་བ། ཨོ་ད་དེ་འདྲ་གསུངས་པ་རེད། ད་དེ་ཅི་རྒན་ཁྱེད་རང་ཚོ་དཔྱད་པ་གནང་རོགས། ད་ངས་ཅི་ཧ་གོ་མ་དེ་ཚོ། ཨོ་ལགས་སོ། ད་དེ་རེད་བ། དེ་ཚོ་མ་ད་ཅིག་འགྲོ་སྟངས་འདྲ་བ་དེ་འདྲ་རེད། ད་འོ་རྗེ་རིན་པོ་ཆེ་གི་གསུང་གཅིག་ནས་འོ་མང་བ་གཅིག་ནས་ཡོད་རེད། སེམས་ཀྱི་ཆོས་ཉིད་དེ་རིམ་པ་ལྔ་ཡི་གྲངས་ངེས་སྒྲུབ་འོང་དུས། མཁས་པ་གླེན་ཡིན་ན་སུ་ཡིན་ན་གཅིག་གིས་སེམས་ཀྱི་ཆོས་ཉིད་གསར་དུ་རྟོགས་པ་དེ་རྟོགས་པ་ནས་སེམས་དབེན་བཞག་དགོས་རེད་ཟེར་ལབ་ཡོད་རེད། ཁ་ཅིག་དེ་གིས། དེ་ལ་རྗེ་རིན་པོ་ཆེ་དགག་པ་ག་འདྲ་ཅིག་བཞག་རེད་ཟེར་ན། སེམས་ཀྱི་ཆོས་ཉིད་གསར་དུ་རྟོགས་པ་ནས་སེམས་དབེན་བཞག་དགོས་པ་དེ་འགྲིག་གི་མ་རེད། སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་བསྐྱེད་རིམ་བསྒོམ་པ་ནས་སྟོང་ཉིད་རྟོགས་ཚར་བ་གསུངས་པ་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། འོ་ནས་ཡང་རིམ་ལྔ་གི་གོ་རིམ་ཁ་ཐུག་རེད་ད་དེ། སེམས་དབེན་ལ་སླེབས་ནས་གཞི་ནས་སེམས་ཀྱི་ཆོས་ཉིད་གསར་དུ་མཐོང་མཁན་རྩ་བ་ཉིད་ནས་ཡོད་མ་རེད། མེད་པ་རྒྱུ་མཚན་ག་རེ་རེད་ཟེར་ན། བསྐྱེད་རིམ་བསྒོམ་པ་ནས་བཟུང་སྟེ་དེ་ཁོ་ན་ཉིད་རྟོགས་དགོས་པ་གསུངས་རེད། འོ་དེ་འདྲའི་ཅིག་གསུངས་ཡོད་རེད། ད་འདི་ལྟར་ན། དེ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུངས་ནང་བཞིན་བྱས་ནས། ཨ་ནི་སེམས་དབེན་སྐབས་སུ་ནི་དེ་ནི་ཆོས་ཉིད་གསལ་སྟོང་གཞི་ནས་གསར་དུ་རྟོགས་པ་དེ་ཡོད་འགྲོ་རེད། འོ་ད་ཐུགས་ཟེར་བ་དེ་ཚོ་ཡང་མ་ད་དགོངས་པ་མི་འགལ་བ་ག་རེ་དགོས་འདུག་དོན་གྱི་ནང་ནས་དགོངས་པ་ལ་ད་བབས་སོ་དེ་ཁ་འགལ་བ་ཡིན་གྱི་མ་རེད་བ། འོ་དེ་ཡིན་གྱི་མ་རེད་དྲན་གི། འོ་དེ་ཚོ་ད་གནས་སྐབས་གཅིག་ལ་ད་དེ་གའི་དཔྱད་པ་མང་པོ་བྱེད་རྒྱུ་རེད་ད། འོ་དེ་ཚོ་དཔྱད་པ་གནང་རེད་བ། ད་ངས་ད་ཞུས་ཚར་ཡིན་ད། ག་རེ་ཟེར་དེ་ཚོ་ད། ད་འདི་ཚོ་ག་རེ་ཟེར་ན་རེད་བ། ད་རྒན་པ་ཟེར་ན་མི་འདུག་ང་རང་ཚོ་གི་ད་མེད། འོ་ལགས་སོ། དགེ་བའི་བཤེས་གཉེན་སྔ་མ་སྔ་མ་དེ་ཚོ་གི་མ་ད་དོགས་པ་འདྲ་ཅིག་མ་རྩིས་སྤྲད་འོང་རྒྱུ་འདྲ་བོ་དེ་ཚོ་རེད་ད་དེ་ཚོ། ད་ང་རང་ཚོ་གི་མ་རྩིས་སྤྲད་དགོས་རེད་ད། ངས་ནི་བརླག་གི་ཡོད་མ་དེ་ཚོ། གནས་སྐབས་ཅིག་ལ་ཤག་ལ་ཉར་བསྡད་རྒྱུ་རེད་མ་དེ་ཚོ་གི་ད་ངས་བརླག་གི་མ་དེ་ཚོ། རེད་བ། འདི་རེད་འདི་མ་རེད་ཟེར་ཐག་གཅོད་ངས་བྱེད་ཐུབ་མ་རེད། ཨོ་ད་ཁྱེད་རང་ཚོ་ཨ་ནི་ནམ་རྒྱུན་དེ་ཕྱག་དཔེ་ཀློག་ཨ་ནི་རིག་པ་དང་རྣམ་དཔྱོད་དེ་ཚོ་བེད་སྤྱོད་བཏང་སྟེ་བྱས་ན་ཨ་ནི་བདེན་དོན་ག་རེ་རེད་འདུག་དཔྱད་པ་བྱས་ན་ཨ་ནི་སོ་སོ་བློ་ཡི་བློ་གྲོས་གོང་ནས་གོང་དུ་འཕེལ་བ། ཨོ་དེ་འདྲས་དེ་ནི་རྗེ་བླ་མའི་དགོངས་པ་ག་རེ་རེད་འདུག་དེ་ཚོ་དཔེ་ཡག་པོ་ཡོད་རེད་བ། ཨོ་ད་དེ་བཞག་ཞུ་རེད་བ། ད་དེ་འདྲས་ཅིག་ཞུ་ཞུ། ད་གཉིས་པ་དེ་ག་རེ་ཟེར་ན་བདེ་བ་དེ་རེད་བ། ད་གཉིས་པ་ནི་འོ་ན་བདེ་སྟོང་སྦྱོར་བ་གསུངས་པའི་བདེ་བ་དེ་ད་ཡུལ་ཅན་དེ་རེད། བདེ་བ་དེ་ཇི་ལྟ་བུ་ཡིན་ཞེ་ན། ད་བདེ་བ་ལ་ནི་མཐའ་གཞན་བཀག་དགོས་རེད། ད་པཎ་ཆེན་བསོད་ནམས་གྲགས་པའི་རྫོགས་རིམ་ནང་འདུག་བ། མཐའ་གཞན་གཅིག་བདེ་བ་མིང་བཏགས་བཞག་པ་མང་པོ་བྱས་ཡོད་རེད་བ། སྒོམ་གྱི་བདེ་བ་དེ་ཚོ་ཕར་བཀག་དགོས་རེད་ཟེར། དེ་ཚོ་མཐའ་གཞན་བཀག་ནས་ད་ལྷན་སྐྱེས་ཀྱི་བདེ་བ་གང་ལ་བབས་དགོས་རེད། དེ་འདི་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཙམ་ཞིག་ད་ཞི་གནས་ཀྱི་ཨ་ནི་ཤིན་སྦྱངས་ཀྱི་བདེ་བ་ཅིག་ཡོད་རེད་བ། དེ་བདེ་བ་དེ་སྐབས་འདིའི་བདེ་སྟོང་སྦྱོར་གྱི་བདེ་བ་དེ་རེད་པས་ཟེར་ན་དེ་མ་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཙམ་ཞིག་བསྒོམས་པས་སེམས་ཤིན་ཏུ་སྦྱངས་པ་སྐྱེས་པ་ན་དེ་ཡི་མཐུས་ལུས་ཀྱི་རླུང་རྣམས་ལས་རུང་དུ་སོང་ནས་ནང་དུ་ཕན་འདོགས་པའི་རྣམ་པ་ཅན་གྱི་ལུས་ཤིན་སྦྱངས་སྐྱེ་ལ། དང་པོ་སེམས་ཤིན་སྦྱངས་སྐྱེ། དེ་ནས་ལུས་ཤིན་སྦྱངས་རེད་བ། དེ་ལ་དེ་ནི་ལུས་ཤིན་སྦྱངས་ཀྱི་བདེ་བ་རེད་བ། དེ་ལ་དེ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་རེད་བ། ད་སྐྱེ་སྟངས་མི་འདྲ་བ་བཞིའི་ལམ་རིམ་ཆེན་མོ་གསུངས་ར་དེ་རེད་བ་ད། ལགས་སོ། དེ་ལ་དེ་ནི་ལུས་ལ་བདེ་བ་དང་། ལུས་ལ་བདེ་བ་སྐྱེས་པ་ལ་དེ་ནི་སེམས་ལ་དགའ་བ་སྐྱེ་ར། དེ་ཚོ་སེམས་ལ་དགའ་བ་ཆེན་པོ་སྐྱེ་བ་རྣལ་འབྱོར་སྤྱོད་པའི་ས་ལས་གསུངས་པ་ནི། ཕྱི་ནང་གཉིས་ཀ་དང་འོ་དེ་དང་གང་ཅི་མདོར་བསྡུ་ན་ཞི་གནས་ཀྱི་སྐབས་ཀྱི་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་སྐབས་འདིར་དེ་ནི་བདེ་སྟོང་སྦྱོར་གྱི་བདེ་བ་དེ་རེད་པས་ཟེར་ན་དེ་མ་རེད་གསུང་གི་རེད། དེ་ནི་ཕྱི་རོལ་པ་དང་ཐུན་མོང་བ་རེད། ཨ་ལས་སྔགས་ཐུན་མོང་མ་ཡིན་པ་ཁྱོན་ནས་མ་རེད་བ། དེ་ནས་ཞེས་གསུངས་པ་ནི། ཕྱི་ནང་གཉིས་ཀ་དང་ཐེག་པ་ཆེ་ཆུང་གཉིས་ཀ་དང་མདོ་སྔགས་གཉིས་ཀྱི་ཐུན་མོང་བའང་། སེམས་མི་རྟོག་པར་འཇོག་པ་རིང་དུ་བསྐྱངས་པ་ཐམས་ཅད་ལ་འབྱུང་བ་ཡིན་ཏེ། དེ་ཡི་ཚུལ་ནི་ཤེས་བྱེད་ཀྱི་ལུང་དང་བཅས་པ་བྱང་ཆུབ་ལམ་རིམ་པ་ཞེས་པ་བཤད་ཟིན་ཏོ། ཨོ་ད་དེ་རེད། ལྷག་མཐོང་གི་ག་ཟེར་ད་ཞི་གནས་ཀྱི་བདེ་བ་དེ་སྐབས་འདིར་བདེ་སྟོང་སྦྱོར་གྱི་བདེ་བ་མ་ཡིན་ཏེ། དེ་ཕྱི་ནང་ཐུན་མོང་བ་དང་མདོ་སྔགས་ཐུན་མོང་བ་ཡིན་པའི་ཕྱིར། བླ་མེད་ཐུན་མོང་མ་ཡིན་པའི་ལྟ་བ་རེད་མི་འདུག་བ། ཨོ་དེ་བྱས། གཞན་ཡང་མཚན་ཉིད་ཀྱི་ཐེག་པ་ཞེས་པས། ཨོ་ལགས་སོ། དབུགས་འབྱུང་རྔུབ་བསྒོམ་པ་དང་། ཨོ་ད་ཅིག་དེ་ཚོ་མིན་འགྲོ་ད། དབུགས་འབྱུང་རྔུབ་ལ་དེ་ནས་ཞི་གནས་འགྲོ་ཡ་འདྲ་བོ་ཡོད་རེད་བ། དེ་ཚོ་སྐབས་སུ་བདེ་བ་ཡོང་དགོས་ཀྱི་རེད་བ། ད་དེ་ཡང་ན་ཞི་གནས་རང་མིན་ན་ཡང་དབུགས་འབྱུང་རྔུབ་བསྒོམ་པ་ལ་བརྟེན་ནས་ཞེས་ལུས་སེམས་ལ་ངལ་དུབ་སེལ་ནས་བདེ་བ་འབྱུང་བ་ཡོད་ས་རེད། འོ་དེ་བདེ་བ་དེ་སྐབས་འདིར་དོན་འདུ་བ་མ་རེད་ཟེར། ད་རྒྱུད་སྡེ་འོག་མ། བྱ་རྒྱུད་ཀྱི་བསམ་གཏན་ཕྱི་མ་དང་སྤྱོད་རྒྱུད་རྣམ་སྣང་མངོན་བྱང་དུ་གསུངས་པས་རླུང་། ད་སྲོག་རྩོལ་གྱི་བདེ་བ་ཅིག་ཡོད་རེད་བ། རླུང་བཀག་ནས། རླུང་ཕྱིར་རྒྱུ་བ་བཀག་ནས་ནང་དུ་བཟུང་སྟེ་ལྷ་ཡི་རྣལ་འབྱོར་བསྒོམས་པས་སྲོག་རྩོལ་ཞེས་གསུངས་པ་དེ་བསྒོམས་པ་ལ་བརྟེན་ནས་ཀྱང་ཡང་ལུས་སེམས་ལ་བདེ་བ་ཆེན་པོ་སྐྱེ་རྒྱུ་ཡོད་རེད། བྱ་རྒྱུད། སྲོག་རྩོལ་བསྒོམས་པ་ལ་བརྟེན་ནས་ལུས་སེམས་ལ་བདེ་བ་ཆེན་པོ་སྐྱེ། སྔགས་ཀྱི་ཐུན་མོང་མ་ཡིན་པའི་བདེ་བ་རེད་བ་དེ། ལུས་སེམས་ལ་བདེ་བ་ཆེན་པོ་སྐྱེ་བའི་ཏིང་ངེ་འཛིན་བདེ་གསལ་མི་རྟོག་པ་ཟེར་བ་དེ་རེད་བ། ཏིང་ངེ་འཛིན་སྐྱེས་མོད་ཀྱང་། དེ་སྐབས་འདིར་བདེ་སྟོང་སྦྱོར་གྱི་བདེ་བ་དེ་མ་རེད། སྤྱིར་བཏང་སྔགས་ཀྱི་བདེ་བ་རེད། བདེ་སྟོང་སྦྱོར་གྱི་བདེ་བ་དེ་མ་ཡིན་ཏེ། ནང་གི་ལུས་ཀྱི་རྩ་ཡི་འཁོར་ལོའི་གནས་རྣམས་སུ་གནད་དུ་བསྣུན་པའི་རླུང་གི་རྣལ་འབྱོར་མ་རེད་ཟེར། དེ་བྱ་རྒྱུད་ཀྱི་དེ་རླུང་གི་སྲོག་རྩོལ་དེ་རྩ་འཁོར་ལ་གནད་དུ་བསྣུན་པའི་རླུང་མ་རེད། ལུས་ལ་གནད་དུ་བསྣུན་པའི་རླུང་མ་རེད། ཁོ་དེ་ག་ཟེར། ཨ་ནི་རླུང་འདུག་སེ་ཁ་ནང་ནས་སྣ་བུག་དང་ཁ་དེ་ཚོ་ཕར་བཏང་ཡང་དེ་རླུང་དེ་བཀག་ཤེས་རེད་མ་གཏོགས། རྩ་གསུམ་འཁོར་ལོ་ཞེས་ས་བཏབ་ནས་རླུང་དབུ་མའི་ནང་དུ་བཀག་བདེ་བ་གི་བདེ་བ་དེ་མ་རེད། ང་དེ་མེད་ཡིན་ཙང་ནི་སྐབས་འདིར་བདེ་སྟོང་སྦྱོར་གྱི་བདེ་བ་དེ་མ་རེད་ཟེར། དེའི་བདེ་བ་ཡང་བླ་མེད་ཀྱི་ཐེག་པ་བདེ་སྟོང་སྦྱོར་བ་ཟེར་བའི་བདེ་བ་མིན་པས། འོ་ད་འདི་བདེ་བ་གསུམ་པ་དེ་རེད་བ། བདེ་བ་མིན་པས་རླུང་རྡོ་རྗེ་བཟླས་པ་དང་ཡིན་ན་ད་དེ། འོ་ལ་རླུང་རྡོ་རྗེ་བཟླས་པ་ལ་འདྲ་གི་མ་རེད་བ། འོ་དེ་རླུང་རྡོ་རྗེ་བཟླས་པའི། རྡོ་རྗེ་བསྐྱེད་པ་ལ་བརྟེན་ནས་བདེ་བ་དེ་རྫོགས་རིམ་པའི་བདེ་བ་ཡིན་རེད་བ། དེ་ཡིན་ཙང་རླུང་རྡོ་རྗེ་བཟླས་པ་དང་བུམ་པ་ཅན་སྲོག་རྩོལ་མཚུངས་པ་མ་ཡིན་ནོ་ཟེར་དེ་བྱས། སློབ་དཔོན་སངས་རྒྱས་གསང་བས་ཟེར། རླུང་ཕྱིར་འགྲོ་བ་བཀག་ནས་ནང་དུ་བཟུང་སྟེ་ལྷ་བསྒོམ་པ་རྣལ་འབྱོར་སྤྱོད་ལམ་བྱ་བར་བཤད་དོ། དེ་རྣམས་མ་གཏོགས་པ་ཤེས་རབ་སྙིང་པོའི་འགྲེལ་པར་ཟེར། འོ་དེ་རེད། ད་འདི་ཁོ་དོགས་གཅོད་ཟུར་པ་འདྲ་བ་ཅིག་རེད། རྒྱུད་སྡེ་འོག་མ་ལ་ལམ་བུམ་ཅན་བཟུང་བ་དང་མདོ་སྡེ་དགོངས་པ་ཡོད་མ་རེད་བ། ཡོད་མ་རེད་དེ། ཤེས་རབ་སྙིང་པོའི་འགྲེལ་པ་དེ་འདྲའི་ནང་ལ་ཨ་ནི་ཅིག་ཕར་ཕྱིན་ཐེག་པའི་ལུགས་རེད་བ། ཤེས་རབ་སྙིང་པོའི་འགྲེལ་པ་ཡིན་ན་ལམ་བུམ་ཅན་བཟུང་བ་འདྲ་བོ་དེ་འདྲའི་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་གསལ་བྱེད་པ་དེ་འདྲའི་ཉག་གི་ཉོག་གི་དེ་འདྲ་ཡོད་རེད་ཟེར། དེ་ཚོ་མ་དག་པ་ཡིན་ས་རེད་བ། ཤེས་རབ་སྙིང་པོའི་འགྲེལ་པ་བུམ་ཅན་དགོངས་པ་བཟུང་བ་རྒྱུད་སྡེ་འོག་མའི་སྐབས་འགའ་ཞིག་ཏུ་ལ་གོང་མའི་ལུགས་ནས་ནི་འགའ་ཞིག་བཤད་པ་ན་ག་ཟེར། མདོ་སྔགས་ནི་རྒྱུད་སྡེ་གོང་འོག་གི་ལམ་གྱི་ཁྱད་པར་ལེགས་པར་མ་ཤེས་པར་རང་བཟོ་གིས་བྱས་པ་ཡིན་པས་ཡིད་བརྟན་མི་རུང་ངོ་། ད་དོན་འདི་རེད་དེ། མདོར་ན་རྣལ་འབྱོར་རྒྱུད་མན་ཆད་ཀྱི་རྒྱུད་སྡེ་གསུམ་དང་མཚན་ཉིད་ཀྱི་ཐེག་པ་ལ་བཤད་བྱ་གི། མཚན་ཉིད་ཀྱི་ཐེག་པར་སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར། འོ་ལགས་སོ། བསྒོམས་པས་འཇིག་རྟེན་ལས་འདས་པའི་ཟག་མེད་ཀྱི་བདེ་བ་ད་མང་པོ་བཤད་བཞག་རེད། འོ་དེ་གང་ག་སྐབས་འདི་གི་བདེ་བ་དེ་མ་རེད་ཟེར། ཡོད་མོད་ཀྱང་ལུས་ཀྱི་རྩ་འཁོར་གྱི་གནད་དུ་བསྣུན་པ་ལས་བྱུང་བའི་རླུང་དབུ་མར་ཚུད་པའི་དབང་གིས་གཏུམ་མོ་འབར་ནས་བྱང་སེམས་ཞི་བའི་བདེ་བ་མ་བཤད། འོ་དེ་རེད་ད། ད་གང་ཅི་རླུང་དབུ་མ་ནང་ལ་ཐིམ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་བདེ་བ་དེ་བཤད་ཡོད་མ་རེད། དེ་ཡིན་ཙང་དེ་གའི་ཐམས་ཅད་བདེ་སྟོང་སྦྱོར་བའི་བདེ་བ་དེ་མ་རེད་ཟེར། བདེ་སྟོང་སྦྱོར་བ་གསུངས་པའི་བདེ་བའི་དོན་མེད་དོ། མན་ངག་སྙེ་མ་ལས་ཀྱང་། དཔེར་ན་ད་བསམ་གཏན་དང་པོ་ལ་ང་རང་ཚོ་ཨ་ནི་ག་རེ་ཟེར། དགའ་བ་དང་བདེ་བའི་ཡན་ལག་ཞེས་པའི་བདེ་བ་ཁྱད་པར་ཅན་ཐོབ་རྒྱུ་རེད་བ། བསམ་གཏན་དང་པོའི་སྐབས་སུ། འོ་དེ་བདེ་བ་དེ་ཡང་མ་རེད་གསུངས་པ་རེད། ད་མན་ངག་སྙེ་མ་ནང་ལ། འོ་ན་བསམ་གཏན་དང་པོ་ཐོབ་པ་ན་ཡང་འཁོར་ལོ་སྒྱུར་བ་བཞིན་དུ་བདེ་བ་ཉེ་བར་བསྟེན་ན་བདག་མེད་མ་གཉིས་ཀ་རབ་ཏུ་རྟོགས་པ་ན་ལྟ་ཅི་སྨོས། དེ་ལྟར་ན་རབ་ཏུ་དགའ་བ་ལྷག་པ་ཉིད་ལས་ས་དང་པོ་རབ་ཏུ་དགའ་བ་ཞེས་བརྗོད་པར་བྱ་བའི་ཚུལ་ཞེ་ན་བདེན་ཏེ། འདི་ལྷན་ཅིག་སྐྱེས་པའི་བདེ་བ་རྣམས་མ་ཡིན། ས་དང་པོ་རབ་ཏུ་དགའ་བ་ཟེར་ནས་དཔེ་རབ་ཏུ་དགའ་བ་འབུམ་ཕྲག་མང་པོ་ཅིག་སྐྱེ་རྒྱུ་རེད་བ། བྱང་སེམས་འཕགས་པའི་ས་དང་པོ་ཐོབ་འོང་དུས། འོ་དེའི་བདེ་བ་དེ་ཡང་བདེ་བ་སྐབས་འདི་བདེ་བ་མ་རེད། འོ་དེ་ག་རེ་ཟེར་ན་ལྷན་སྐྱེས་ཀྱི་བདེ་བ་ནི་མ་ཡིན་ཏེ། དེ་ཉིད་ཀྱི་ཕྱིར་བདེ་བ་ཆེན་པོ་མ་ཡིན་ཞིང་ལས་དང་པོ་བའི་གནས་སྐབས་སུ་ཐབས་སུ་གྱུར་པ་མ་ཡིན་ཏེ། སྐབས་འདིར་ཐབས་བདེ་བ་ཆེན་པོ་ཞེས་པའི་ཐབས་དེ་མ་རེད། ཐབས་སུ་གྱུར་པ་མ་ཡིན་ཏེ། ཁབ་ཀྱི་བུ་ག་ནི་ནམ་མཁའི་བུ་གའོ་ཞེས་པ་ཁོ་ནས་ནམ་མཁའ་དང་མཉམ་པར་འགྱུར་བ་མ་ཡིན་པས་སོ། ཁོ་སྟོང་པ་ཡིན་པ་ཙམ་རྒྱུ་མཚན་དེ་བྱས་ན་ཕན་མ་རེད་བ། ཁབ་ཀྱི་བུ་ག་དེ་སྟོང་པ་རེད། ནམ་མཁའ་སྟོང་པ་རེད། སྟོང་པ་ཡིན་པ་རྒྱུ་མཚན་ཙམ་བྱས་ན་མ་གཏོགས་རྒྱ་ཆེ་ལོས་རྦད་དེ་ཁ་བ་རེད། བདེ་བ་རྒྱ་ཆེ་ལོས་རྦད་དེ་ཁ་བ་དེ་ཡིན་དུས་ག་ལ་སྐབས་འདི་བདེ་བ་དེ་མ་རེད་ཟེར། མདོར་བསྡུ་ན་ཞི་གནས་ཀྱི་བདེ་བ། ས་དང་པོའི་བདེ་བ། རྒྱུད་སྡེ་འོག་མའི་བདེ་བ། འོ་དེ་བཞིན་ཐམས་ཅད་ད་སྐབས་འདི་བདེ་སྟོང་སྦྱོར་བའི་བདེ་བ་མ་རེད་ཟེར། མིན་པས་སོ། ཞེས་བདག་མེད་པ་གཏན་ནས་མ་རྟོགས་པས་བསམ་གཏན་དང་པོ་ཐོབ་པའི་བདེ་བ་ཡང་། བདེ་བ་རྒྱ་ཆེན་གསུངས་པ་ན། འོ་ལགས་སོ། བདག་མེད་གཉིས་ཕྱིན་ཅི་མ་ལོག་པར་རྟོགས་ནས་ཡུན་དུ་མའི་བར་དུ་བསྒོམས་པས་ཕར་ཕྱིན་ཐེག་པ་ལ་སྟོང་ཉིད་བསྒོམས་པའི་བདེ་བ་ཆེན་པོ་སྐྱེ་བ་ལྟ་ཅི་སྨོས། འོ་ལགས་སོ། ས་དང་པོ་རབ་ཏུ་དགའ་བ་ཞེས་པ་ཡང་རེད། ད་ཕར་ཕྱིན་ཐེག་པ་ལ་སྟོང་ཉིད་བསྒོམས་པས་ཟག་མེད་ཀྱི་བདེ་བ་ཆེན་པོ་དང་དེ་སོགས་ཡོད་ར། དེ་སོགས་ཡང་མ་ཡིན། ས་དང་པོ་རབ་ཏུ་དགའ་བ་ཞེས་པ་ཡང་ས་དེ་བདེ་བ་ཤིན་ཏུ་ལྷག་པས་དེ་ལྟར། འོ་ལགས་སོ། བཏགས་པས་ན་བླ་མེད་ཀྱི་ཐེག་པ་བདེ་བའི་སྒོ་ནས་ཕར་ཕྱིན་གྱི་ཐེག་པ་ལས་ཁྱད་པར་དུ་འཕགས་པ་མ་ཡིན་ནོ་སྙམ་པའི་རྩོད་པ་བཀོད་པའི་ལན་དུ། སྟོང་ཉིད་ཀྱི། སྟོང་ཉིད་བསྒོམས་པ་བདེ་བ་ཆེན་པོའི། སྟོང་ཉིད་བསྒོམས་པའི་བདེ་བ་ཆེན་པོ་ཡོད་པ་བདེན་ཡང་། ས་དང་པོའི་སྐབས་སུ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཟག་མེད་ཀྱི་བདེ་བ་ཆེན་པོ་ཡོད་རེད་བ། ས་དང་པོའི་སྐབས་སུ། ཡིན་ན་ཡང་སྐབས་འདི་བདེ་བ་མ་རེད་དེ། ལྷན་སྐྱེས་ཀྱི་བདེ་བ་མིན་མ་རེད། མིན་ཙང་བླ་མེད་དུ་གསུངས་པའི་བདེ་བ་ཆེན་པོ་མིན་ལ། ཕར་ཕྱིན་གྱི་ཐེག་པར་ལས་དང་པོའི་སྐབས་སུ་ལྷན་ཅིག་སྐྱེས་པའི་བདེ་བ་དངོས་སུ་འདྲེན་པའི་ཐབས་ཀྱང་མ་གསུངས། རྩ་རླུང་ཐིག་ལེ་གནད་དུ་བསྣུན་པ་མ་གསུངས་རེད་བ། བདེ་བ་ཆེན་པོའི་སྒོ་ནས་མཆོག་ཏུ་མ་གྱུར་པ་མིན་པར་གསུངས་སོ། ཡང་དེ་ཉིད་ལས་འོ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་བདེ་བའོ་ཞེས་གསུངས་ན་ཟེར། ད་འདི་དེ་རེད། ཡང་སངས་རྒྱས་ཀྱི་ས་ཡི་བདེ་བ་དེ། ད་དངོས་གནས་དེ་གཏན་དུ་བདེ་བ་དེ་རེད་བ། ད་བདེ་བ་བླ་ན་མེད་པ་གྱ་ནོམ་པའི་བདེ་བ་དེ་རེད་བ། སངས་རྒྱས་ཀྱི་བདེ་བ་དེ། ཐུགས་རྒྱུད་ཀྱི་བདེ་བ་དེ། འོ་ཡ། ད་དེ་ཡང་སྐབས་འདི་བདེ་སྟོང་སྦྱོར་བ་གསུངས་པའི་བདེ་བ་མ་རེད། ཁོ་ངོ་བོའི་སྒོ་ནས་བདེ་བ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་། བླ་ན་མེད་པ་བྱང་ཆུབ་ཀྱི་བདེ་བའོ་ཞེས་འདི་གསུངས་མོད་ཀྱང་། འདི་ནི་འདི་ཡི་ཐབས་བསྟན་པ་ནི་མ་ཡིན་ཏེ། ཐབས་སུ་གྱུར་པ་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་ཉེ་བར་མ་བསྟན་པའི་ཕྱིར་རོ། དེ་ཕར་ཕྱིན་ཐེག་པའི་རྐྱང་པའི་གཞི་བཞག་འདྲ་བོ་བྱས་ན་ད་སངས་རྒྱས་ཀྱི་ས་གི་བདེ་བ་ཆེན་པོ་བཤད་པ་རེད་དེ། ད་དེ་ཐོབ་ཡག་གི་ཐབས་དེ་ལ་བདེ་ཆེན་ཡེ་ཤེས་བཤད་ཡོད་མ་རེད་བ། འོ་དེ་མ་ཡིན་ས་ནི་ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཟག་མེད་བདེ་བ་ཆེན་པོ་དེ་ཡང་སྐབས་འདིར་བདེ་སྟོང་སྦྱོར་བའི་བདེ་བ་མ་རེད། དེ་ཡི་ཕྱིར་དེ་ཡང་རིམ་པ་འདི་ཁོ་ནས་རྟོགས་པར་བྱའོ་ཞེས་ཕར་ཕྱིན་གྱི་ཐེག་པ་འབྲས་བུ་བྱང་ཆུབ་ཀྱི་བདེ་བ་འོ་ལགས་སོ། ཐབས་རྒྱུ་ལམ་གྱི་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་མ་བསྟན་པས་འབྲས་བུའི་སྐབས་སུ་བདེ་བ་ཆེན་པོ་བཤད་དུ་ཆུག་ཀྱང་། ར་ད་འབྲས་བུ་རྣམ་མཁྱེན་གྱི་བདེ་བ་བཤད་ན་ཡང་དེ་ཡི་ཉེ་རྒྱུ། ལུགས་འདི་གི་དེ་བླ་མེད་ཀྱི་བདེ་བ་ཆེན་པོ་མ་བཤད་ཡིན་ཙང་ཨ་ནི་ཕར་ཕྱིན་ཐེག་པའི་འབྲས་དུས་ཀྱི་བདེ་བ་དེ་ཡང་བདེ་བ་མཚན་ཉིད་པ་མིན། སྐབས་འདི་གི་བདེ་སྟོང་སྦྱོར་གྱི་བདེ་བ་མཚན་ཉིད་པ་མིན། བཤད་དུ་ཆུག་ཀྱང་ཐེག་པ་གཉིས་ཁྱད་པར་ཆེ་བར་གསུངས་སོ། གསང་བ་སྤྲོས་པ་ལས་ཀྱང་། ལགས་སོ། དེ་ཡང་དེ་ཉིད་རྒྱུད་ལྡན་པ། དཔལ་ལྡན་གསང་བ་འདུས་པ་སོགས། སྤྲོས་པ་དུ་མ་བརྗོད་གྱུར་པ། གཞན་དུ་སྦས་ནས་བསྟན་པ་ཡི། བྱ་བ་སྤྱོད་པའི་དབྱེ་བ་ཡང་། མདོ་སྡེ་སྡེ་སྣོད་གསུམ་སོགས། མཆོག་ཏུ་དགའ་བ་གཅིག་པུ་ནི། རྣམ་པ་དུ་མ་རྣམ་པ་གཉིས། ཕུང་པོ་རིན་ཆེན་གསུམ་ཡིན་ཏེ། སེམས་ཉིད་བསམ་པའི་བྱེ་བྲག་གིས། དེ་ཉིད་འབད་པས་སྦས། ད་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་རེད། དོན་དག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་སྔགས་རྣམས་སུ་སྔགས་ཀྱི་བསྟན་བཅོས་རྣམས་སུ་སྦས་ཡོད་རེད་བ། དེ་ཉིད་བསྒོམ་པའི་རྣམ་པར་གཞག་ཅེས། ལྷན་སྐྱེས་གཅིག་གིས་དེ་ཁོ་ན་ཉིད་དེ་རྒྱུད་སྡེ་འོག་མ་དང་མདོ་སྡེ་རྣམས་སུ་མ་བསྟན་པ་སྦས་པ་རེད་བ། དེ་ཡིན་ཙང་ཡོད་མ་རེད། ད་མདོ་འདི་བདེ་བ་བདེ་སྟོང་སྦྱར་བའི་བདེ་བ་དེ་རྒྱུད་སྡེ་འོག་མ་ལ་ཡོད་མ་རེད། མེད་པ་ག་རེ་ཟེར་ན་བདེ་སྟོང་དབྱེར་མེད་ཀྱི་བདེ་བ་དེ་རྒྱུད་སྡེ་འོག་མ་ལ་མ་བསྟན་པའི་ཚུལ་གྱིས་སྦས་ཡོད་རེད། སྦས་ཚུལ་དེ་ལ་མ་བསྟན་པའི་ཚུལ་གྱིས་སྦས་པ། བསྟན་ཀྱང་མི་མངོན་པའི་ཚུལ་གྱིས་སྦས་པ་གཉིས་ཡོད་ར། དེ་ཡིན་ཙང་རྒྱུད་སྡེ་འོག་མ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་མ་བསྟན་པའི་ཚུལ་གྱིས་སྦས་པ་ཡིན་ཙང་རྒྱུད་སྡེ་འོག་མའི་གཞུང་རྣམས་སུ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་བསྟན་ཡོད་མ་རེད། བསྐྱེད་རིམ་པ་ལ་བསྟན་ཀྱང་མི་མངོན་པའི་ཚུལ་གྱིས་སྦས་པ་རེད། གསང་བ་འདུས་པའི་རྩ་རྒྱུད་ཀྱི་ནང་བསྐྱེད་རིམ་བསྟན་པའི་ཁ་ཐོག་ཏུ་བ་ལ་བསྟན་ཡོད་རེད། བདེ་སྟོང་དབྱེར་མེད་ཡེ་ཤེས་ཡིན་ན་བསྐྱེད་རིམ་པ་ལ་མངོན་པོ་བསྟན་ཡོད་མ་རེད། བསྟན་ཀྱང་མི་མངོན་པའི་ཚུལ་གྱིས་སྦས་པ་ཡིན་ཟེར། འོ་ད་དེ་བྱེད་དུས་ད་གང་ཅི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་མ་བསྟན་ཡིན་པ་རེད། ད་འདི་དེ་ཡིན་ཙང་ད་རྒྱུད་སྡེ་འོག་མ་དང་ཕར་ཕྱིན་ཐེག་པ་ལ་སྐབས་འདིར་བདེ་སྟོང་སྦྱོར་རྒྱུའི་བདེ་བ་ཡོད་མ་རེད། ད་དོན་བསྡུ་ན་མ་བསྟན་པར་གསུངས་སོ། དེས་ན་མཆོག་ཏུ་དགའ་བ་གཅིག་པུ་དེ་ཉིད་གཅིག་པུ་ཉིད་དེ་རྣམས་སུ་རྣམ་པ་དུ་མར་གནས་པར་གསུངས་པ་ནི་རེད་བ། བླ་མེད་ཀྱི་རྒྱུད་རང་རེད། ད་བླ་མེད་ཀྱི་རྒྱུད་ཀྱི་རྟེན་གཙོ་བོ་མཆོག་ཏུ་དགའ་བ་དེ་ཉིད་ལ་རིམ་གྱིས་སྤྲུལ་པ་བཞི་ནི་རྣམ་པ་མི་འདྲ་བ་དུ་མར་གསུངས་ཞེས་པའི་དོན་ཡིན་ཟེར། ད་སྤྱིར་བཏང་མདོ་དང་རྒྱུད་སྡེ་གང་དག་གང་ག་ལ་བདེ་བ་ཆེན་པོ་ཡོད་པའི་སོ་ན་ད་འདི་གསང་བ་གྲུབ་པའི་ལུང་བསྟན་བདེ་བ་ཡིན་ན་དེ་ད་ལ་སོགས་ཅིག་སྦས་པའི་དོན་ཡིན་པ་རེད། གཞན་དུ་ན་དེ་རྣམས་སུ་དབང་གོང་མ་རྣམས་ཀྱང་གསུང་དགོས་ཏེ། གསང་བ་ལ་སོགས་པའི་དབང་མ་བསྐུར་བ་ལ་བདེ་བ་ཆེན་པོའི་དེ་ཉིད་སྟོན་པ་བཀག་པའི་ཕྱིར་རོ། དེ་ལྟར་ལྷན་སྐྱེས་ཀྱི་བདེ་བ། ལྷན་ཅིག་སྐྱེས་པའི་བདེ་བ་ཐེག་པ་གཞན་དང་རྒྱུད་སྡེ་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་དམ་པར་སྟོན་པ་འདི། བླ་མེད་ཀྱི་རྒྱུད་དང་དེ་ཡི་དགོངས་འགྲེལ་ཚད་ལྡན་ཐམས་ཅད་བཤད་མོད་ཀྱང་ཚིག་མང་དུ་དོགས་པས་མ་བྲིས་སོ། དེ་ལྟར་ན་སྟོང་པ་ཉིད་ཕྱིན་ཅི་མ་ལོག་པར་ངེས་ནས་བསྒོམས་པའི་ཟག་མེད་ཀྱི་བདེ་བ་ཡིན་ན་ཡང་ད་མདོར་བསྡུས་འདིར་བ་ཡིན་ཀྱང་ལྷན་སྐྱེས་ཀྱི་བདེ་བ་མིན་པ་དུ་མ་ཞིག་ཡོད་པ་ནི་ཚུལ་འདི་ལ་སྦྱངས་པ་ཅིག་ཡིན་ན་ཕར་ཕྱིན་ཐེག་པ་ལ་གོ་བ་རགས་པ་ཆགས་ནས་ཤེས་ལ། དེ་ག་རེ་བ་ཟག་མེད་བདེ་བ་མང་པོ་ཡོད་རེད་བ། བློ་ཕྲ་མོའི་བདེ་བ་མ་ཡིན་པ། ཡང་དེ་འདྲ་བ་དེ་ལྷ་ཡི་རྣལ་འབྱོར་ཤིན་ཏུ་བརྟན་པ་དང་འབྲེལ་བའི་འཇུག་པ་ཡིན་ཀྱང་བླ་མེད་ཀྱི་རྫོགས་རིམ་གྱི་དོན་མེད་པ་ནི་རྒྱུད་སྡེ་འོག་མའི་བདེ་བ་དེ་ཚོ་རེད། རྒྱུད་སྡེ་འོག་མའི་གཞུང་ལ་ལ་ཚོ་གོ་བ་རགས་པ་ཆགས་ནའང་ཤེས་མོད་ཀྱང་བློ་གྲོས་ཀྱི་ནུས་པ་ཤིན་ཏུ་ཞན་པའི་སྐབས་སུ་འདུག་པས། སྔར་བཤད་པའི་བདེ་བ་དང་པོ་ཙམ་ལ་ཡང་བླ་མེད་ཀྱི་བདེ་སྟོང་སྦྱོར་བའི་བདེ་ཆེན་དུ་འཛིན་པ་ཤིན་ཏུ་མང་བར་སྣང་ངོ་། དེ་ལྟར་ད་དེ་རྗེ་རིན་པོ་ཆེ་གིས་འདི་མ་རྣམ་པ་ཕྱེ་ནས་བཤད་གསུང་དགོས་ཡ་དེ་གིན་ཟེར་བ། དེ་ལྟར་ན་བདེ་སྟོང་སྦྱོར་བ་གསུངས་པ་ད་འགའ་མདོ་འདྲ་དེ་རེད། ད་མདོར་བསྡུས་ན། དེ་ལྟར་ན་བདེ་སྟོང་སྦྱོར་བར་གསུངས་པའི་བདེ་བ་ནི། ལྷན་ཅིག་སྐྱེས་པའི་དགའ་བ་ཡིན་ལ་ཟེར་བ་དེ་དེ་རེད། དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་རེད། དེ་ཐོག་མར་སྐྱེ་བ་ནི་རོ་རྐྱང་གི་རླུང་ཨ་ཝ་དྷཱུ་ཏིར་བཙུད་པའི་དབང་གིས་གཏུམ་མོ་འབར་བས་བྱང་སེམས་ཞུ་བ་ལས་སྐྱེ་ལ། རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱེད་པའི་རྫོགས་རིམ་པའི་བདེ་བ་ཞིག་དགོས་རེད་བ། དེ་ཡི་བདེ་བ་དང་སྔར་བཤད་པའི་བདེ་བ་ནི། ད་ཅིག་ཟག་མེད་ཀྱི་བདེ་བ་མང་པོ་འདུག་བ། དེ་ཚོ་བདེ་བ་ཙམ་དུ་མཚུངས་ཀྱང་དོན་ཤིན་ཏུ་ཆེས་ཆེ་བས་མ་འཁྲུལ་བར་སོ་སོར་འཆད་པར་བྱའོ་ཟེར་བ་དེ་རེད། ད་བདེ་སྟོང་སྦྱོར་བ་གསུངས་པའི་བདེ་བ་དེ་རླུང་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱེད་པ་ལས་བྱུང་བའི་བདེ་བ་དེ་རེད། ད་ལྷན་སྐྱེས་ཀྱི་བདེ་བ་དེ། དེ་ལ་ནི་ཐེག་པ་འདིར་དམིགས་པ་མེད་པའི་སྙིང་རྗེ་ཟེར། ད་ཡུལ་ཅན་བདེ་བ་ཆེན་པོ་དེ་ལ་རེད་བ། དམིགས་པ་མེད་པའི་སྙིང་རྗེ་ཞེས་ཀྱང་གསུངས་ཏེ་མན་ངག་ཉི་མ་ལས། ཐབས་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་འགྲོ་བའི་དོན་བྱེད་པ་ལྷན་ཅིག་སྐྱེས་པའི་བདེ་བ་ཆེན་པོའི་རང་བཞིན་དུ་ཞེས་གསུངས་ཏེ་དེ་ལྟར་གསུངས་པ་མང་ངོ་། འོ་དེ་བྱས། ད་བདེ་སྟོང་སྦྱར་སྟངས་དེ་རེད་བ། བདེ་སྟོང་སྦྱོར་ཚུལ་དེ་མ་རེད། དེ་གཉིས་དབྱེར་མེད་པར་སྦྱོར་ཚུལ། ད་ག་རེ་འགའ་མདོ་འདྲ་དེ་ག་རེ་སོང་། ད་བདེ་བ་དེ་ག་རེ་སོང་ཟེར་ན། སྒོམ་སྟོབས་ཀྱིས་རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱེད་པ་ལས་བྱུང་བའི་ད་ལྷན་སྐྱེས་ཀྱི་བདེ་བ། འོ་དེ་ཡང་ག་རེ་ཟེར་ན། རླུང་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་ནས་ཁམས་དབབ་ལྡོག་གི་བདེ་བ་དེ་རེད་ད། གཏུམ་མོ་འབར། བྱང་སེམས་ཞུ། ཁ་སང་ལུས་དབེན་དེ་ཚོའི་སྐབས་སུ་ག་རེ་ཟེར། དགའ་བཞི་ལུགས་འབྱུང་ལུགས་ལྡོག་སྐྱེ་བསྡད་ཡོད་རེད་བ། འོ་དེ་འདྲ་གི་བདེ་བ་དེ། འོ་ཡ། འོ་དེ་རེད་ཟེར། གསུམ་པ་ལ་གཉིས། དངོས་ཀྱི་དོན་དང་དེ་ལ་རྩོད་པ་སྤོང་བའོ། དང་པོ་ནི། འོ་ན་དམིགས་མེད་ཀྱི་སྙིང་རྗེའི་བདེ་བ་དང་སྟོང་པ་ཉིད་དབྱེར་མེད་དུ་སྦྱོར་ཚུལ། དམིགས་མེད་སྙིང་རྗེ་ཟེར་ད་བདེ་བ་ཆེན་པོ་དེ་རེད་བ། དབྱེར་མེད་དུ་སྦྱོར་ཚུལ་ཇི་ལྟར་ཡིན་སྙམ་ན། བདེ་བ་དེ་ནི་དཔལ་སམ་བྷོ་ཊ་ལས་ཟེར། སྤྲོས་པ་མེད་པའི་རང་བཞིན་ཉིད། ཤེས་རབ་ཀྱིས་ནི་ཡོངས་སུ་བྲལ། ད་འདི་ལ་གཉིས་ཡོད་རེད་ད། གོ་དོན་གཅིག་པ་རེད་བ། གོ་དོན་གཅིག་པ། བདེ་སྟོང་སྦྱར་བ་དེ་ལ་ཡུལ་ཅན་གཉིས་ཕན་ཚུན་སྦྱར་ཅེས་བཤད་དགོས་རེད། ཡུལ་ཅན་གཉིས་ཕན་ཚུན་སྦྱར་ལས་སླ་བ་རེད། ཕར་ཕྱིན་ཐེག་པའི་གཞུང་ནས་བཤད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་སྔགས་ནས་གསུངས་པའི་རླུང་ཐིམ་པའི་བདེ་བ་ཆེན་པོའི་ཡེ་ཤེས་འདུག་བ། འོ་ཁོང་གཉིས་གྲུབ་བདེ་གཅིག་ཏུ་བྱས་པ། ངོ་བོ་གཅིག་ཏུ་བྱས་པ་དེ་ལ་བདེ་སྟོང་སྦྱར་བ། དེ་ཡང་གཅིག་པ་རེད། ཡུལ་ཅན་གྱི་ཆ་ནས་བཤད་ན། ཡང་ན་ཕར་ཕྱིན་ཐེག་པ་ནས་བཤད་པའི་ཡུལ་སྟོང་པ་ཉིད་དང་སྔགས་ནས་བཤད་པའི་ཡུལ་ཅན་གྱི་བདེ་བ་ཆེན་པོ་གཉིས་དེ་ཡུལ་ཡུལ་ཅན་དུ་སྦྱར་བ། ཡུལ་ཡུལ་ཅན་དུ་སྦྱར་བ་དང་ཡུལ་ཅན་གཉིས་ཕན་ཚུན་སྦྱར་བ་དོན་དག་གཅིག་པ་རེད། ད་བདེ་སྟོང་སྦྱར་བ། ད་སྦྱར་སྟངས་དེ་ག་རེ་རེད་ཟེར་ན། བློ་ཤིན་ཏུ་ཕྲ་མོ་བྱས་ཡོད་རེད་བ། འོ་དེ་གི་ཆོས་ཉིད་དེ་ལ་རང་གི་སེམས་ཀྱི་རང་གི་དེ་ཁོ་ན་ཉིད་ཀྱི་ཡོད་རེད་བ། བློ་ཁོ་རང་གི་གནས་ལུགས་འོ་དེ་གི་ངོ་དེ་ཤེས་པ་དེ་རེད། རང་ངོ་དེ་ཤེས་པ་དེ། ཁོ་རང་འཁྲིས་ལ་ཡོད་དེ་འགའ་གི་ཆོས་ཉིད་ཀྱི་རང་ངོ་ཤེས་པ་དེ། བདེ་སྟོང་སྦྱར་ཟེར་ན། གཞན་དུ་བཙལ་དགོས་མ་རེད་ཟེར་བ་རེད། འོ་ཡ། ཁོ་རང་གི་གནས་ལུགས་ཀྱི་མཐར་ཐུག་གི་ཁོ་གནས་སྟངས་མཐར་ཐུག་ངོ་མ་ཅིག་གཤིས་དེ་ག་རེ་ཡིན་ན་དེ་གཤིས་དེ་དེ་ག་རེད། བདེ་སྟོང་སྦྱོར་བ་རྒྱལ་ཟེར་ན། འོ་ད་ཐུག་ཟེར་རེད་ཟེར་དོན་དག་རེད་བ། དེ་བློ་ཕྲ་མོས་མ་གཏོགས་ཤེས་གི་མ་རེད། འོ་དེ་ཡིན་ཙང་ད་དེ་རེད་བ། འོ་ལགས་སོ། ད་དེ་རེད། འོ་དེ་ཡིན་དུས་དོན་དག་ད་ག་རེ་ཟེར་ན་ཡུལ་ཅན་ཕྲ་ཤོས་དེ་གིས་ཡུལ་ཕྲ་ཤོས་དེ་ལ་དམིགས་ཐུབ་དགོས་རེད། དེ་སྒོམ་ཐུབ་དགོས་རེད། འོ་དེ་ཡིན་ཙང་ད་འདི་ནས་དང་པོ་ཨ་ལས་དང་པོ་ཡུལ་ཅན་གཉིས་སྦྱར་བ་དེ་མིན་འགྲོ། སྤྲོས་པ་མེད་པའི་རང་བཞིན་ཉིད། ཤེས་རབ་ཀྱིས་ནི་ཡོངས་སུ་རིག། སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས་ཕར་ཕྱིན་ཐེག་པའི། ཡིད་བཞིན་ནོར་དང་མ་ལུས་པའི། སེམས་ཅན་དོན་བྱེད་སྙིང་རྗེ་ཉིད། བདེ་བ་ཆེན་པོ་དེ་བྱས། དམིགས་མེད་གནས་སུ་ཤེས་རབ་དང་། དམིགས་མེད་སྙིང་རྗེ་ཆེན་པོ་ཉིད་དེ་ད། དམིགས་མེད་ཟེར་བ་དེ། དམིགས་མེད་ཟེར་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྙིང་རྗེ་ཆེན་པོ་ཟེར་བདེ་བ་ཆེན་པོའི་ཡེ་ཤེས་བྱས། དེ་ཉིད་བློ་དང་ལྷན་ཅིག་སྐྱེས་གྱུར་པ། མཉམ་དུ་ཡུལ་ཅན་གཉིས་མཉམ་དུ་སྤྲོས་བྲལ་བཏང་ནས། སྤྲོས་བྲལ་བཏང་སྟངས་དེ་ག་རེ་ཟེར་ན་ནམ་མཁའ་ནམ་མཁའ་ཇི་བཞིན་ནོ་ཟེར། དཔེར་ན་ག་རེ་ཟེར་ན། ཅིག་འདི་ཡོལ་བ་འདྲ་ཅིག་གིས་བར་དུ་བཅད་བཞག་ན་ཁོ་ཤར་ནུབ་ཀྱི་ནམ་མཁའ་ཟེར་ལབ་དགོས་རེད་མ་གཏོགས་ཅིག་གིས་དེ་ཕར་བར་ཆད་རིགས་དེ་ཕར་ལེན་སོང་ན་ཁོ་ནམ་མཁའ་དེ་ག་རང་རོ་གཅིག་རེད་བ། ནམ་མཁའི་ངོས་ནས་ཤར་གྱི་ནམ་མཁའ་དང་ལྷོ་ཡི་ནམ་མཁའ་ཟེར་ནས་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བློ་རགས་པའི་གཉིས་སྣང་དེ་གིས་དེ་ནས་ཕར་བཅད་ཞིག་རེད་བ། ཕར་བཅད་ཞིག་ཆོས་ཉིད་ཟེར་འདི། ཡུལ་ཅན་ཀུན་རྫོབ་ཟེར་འདི་ཟེར་ནས་ཕར་བཅད་ཞིག་རེད་མ་གཏོགས་དོན་དག་ཁོ་གཤིས་ལུགས་ལ་ཕར་འཁྲིད་འདུག་རེད། འོ་དེ་ཡིན་ཙང་ནམ་མཁའ་ནམ་མཁའ་ཇི་བཞིན་ནོ། ཁོ་ཁ་ཁ་ཕྱེ་རྒྱུ་མེད། ངོ་བོ་དབྱེར་མེད་པར་སོང་བ་རེད་བ། འོ་དེ་འདྲ་ཅིག་དགོས་རེད་ད། དེ་ཡིན་ཙང་ད་འདི་ག་དུས་ཆགས་དགོས་རེད་ཟེར་ན། རྫོགས་རིམ་པའི་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་འོང་དུས་ད་དེ་ཆགས་འགྲོ་གི་རེད། འོ་ཡ། འོ་ལགས་སོ། ཞེས་གསུངས་ཤིང་། དེ་ཡི་དོན་ཟེར། ཐ་ཤལ་གཏན་ལ་དབབ་པ་དྲུག་པ་ལས་ཀྱང་ཟེར། ཤེས་པ་ཤེས་བྱ་རབ་དཔྱད་དེ། སྦྱོར་བས་ཡོངས་སུ་བརྟགས་ནས་ནི། ཆོས་རྣམས་རང་བཞིན་མེད་པ་ཉིད། ཤེས་རབ་དེ་ནི་ཡོངས་སུ་བརྗོད་ཟེར། ད་མདོ་ཕྱོགས་ཀྱི་ཤེས་རབ་ཀྱི། མ་ལུས་སྡུག་བསྔལ་རྒྱ་མཚོ་དག། སྡུག་བསྔལ་རྒྱུ་ལས་འདོན་གང་ཡིན། སེམས་ཅན་སྙིང་རྗེ་སེམས་ཅན་ལ་ཆགས་པ། འདོད་ཆགས་ཞེས་ནི་བྱ་བ་དང་། འདོད་ཆགས་འདོད་ཆགས་དེ་བདེ་བ་ཆེན་པོའི་ཡེ་ཤེས་རེད། ཞེས་གཟུགས་དང་སེམས་སོ་སོར་ཕྱེ་ནས་བརྟགས་པས་རང་བཞིན་མེད་པར་ངེས་པའི་ཤེས་རབ་དེ་བྱས། མདོ་ནས་བཤད་པ། ཐབས་གང་ནས་འགྲོ་བའི་དོན་འབྱུང་བའི་ཆགས་པ་ཆེན་པོ་ལྷན་ཅིག་སྐྱེས་པའི་བདེ་བ་དེ་བྱས། བདེ་བ་ལ་སྙིང་རྗེ་བཤད་ནས། དེ་ནས་འདྲེས་སྟངས་དེ་ག་རེ་ཟེར་ན། ཆུ་དང་འོ་མ་འདྲེས་པ་བཞིན། གཉིས་མེད་རྣམ་པའི་སྦྱོར་བ་ཡིན། གཉེན་པོ་འདུས་པ་གང་ཡིན་པ། ཤེས་རབ། འོ་ལགས་སོ། ཤེས་རབ་ཐབས་ཞེས་བྱ་བ་དང་། ཐབས་ཤེས་ངོ་བོ་དབྱེར་མེད། ཆུ་དང་འོ་མ་འདྲེས་པ་བཞིན་དུ། ནམ་མཁའ་དང་ནམ་མཁའ་འདྲེས་པ་བཞིན་དུ། འོ་ཡ་དེ། ལགས་སོ། ཆུ་དང་འོ་མ་འདྲེས་པ་བཞིན་དུ་སྦྱོར་བ་གསུམ་པ་དང་བྱེད་པའོ། ད་དཔེར་ན་ག་འདྲས་འདྲེས་ཡོད་རེད་ཟེར་ན། རྫོགས་རིམ་པའི། ལགས་སོ། ད་སྣང་མཆེད་ཐོབ་གསུམ་དང་སྟོང་པ་བཞི་ཡི་སྐབས་སུ། དེ་ནས་སྟོང་ཉིད་ལ་ད་བསམ་མནོ་གཏོང་མཁན་གྱི་བློ་གཞན་དག་ག་གེ་ཡོད་མ་རེད། ཁོ་རང་ཕྲ་བའི་བློ་དེ་མ་གཏོགས་ཅིག་སྟོང་ཉིད་རྟོགས་པའི་བློ་ཟུར་པ་ག་ཡོད་མ་རེད། བློ་རགས་པས་སྟོང་ཉིད་རྟོགས་བདེ་བ་ག་གེ་ཡོད་མ་རེད། འོ་དེ་བློ་དེ་གཅིག་ཏུ་ཕྱིན་འདུག་རེད་ཁོ། མངོན་དུ་གྱུར་པའི་བློ་གཅིག་མ་གཏོགས་ཡོད་མ་རེད། དེ་ནི་སྐབས་སུ་འོ་དེ་གིས་ད་སྟོང་ཉིད་རྟོགས་བདེ་བ་རེད། འོ་དེ་ཡིན་ཙང་དེ་ག་རེད་ཁོ། ཡུལ་ཅན་ཕྲ་མོ་དེ་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེས་ཤེས་རེད་བ་དོན་དག་འོ་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེས་ཤེས་རེད། སྔར་སྟོང་ཉིད་རྟོགས་པའི་བློ་ཟུར་པ་སྐྱེ་བ་རེད་བ། ད་ཟུར་པ་དགོས་མ་རེད་ཁོ། ཡུལ་ཅན་ཕྲ་མོ་ཁོ་རང་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེས་ས་ན་དེ་འགྲིག་གི་རེད་བ། ད་དེ་རེད་དོན་དག་འདྲ་བ་དེ། འོ་ལགས་སོ། བདེ་བའི་ངོ་བོ་ནི་སྐྱེ་སྐྱེ་མ་རེད་བ། འོ་ལགས་སོ། དེ་ཡིན་ཙང་ད་ཆུ་དང་འོ་མ་འདྲེས་པ་བཞིན་དུ་སྦྱོར་བ་དེ་ལྟར་བྱེད་པའོ། དེ་ཡང་བདེ་བ་དང་ད་བདེ་སྟོང་སྦྱོར་ཟེར་བ་དེ། བདེ་བ་དང་དེའི་ཆོས་ཉིད་ངོ་བོ་དབྱེར་མེད་དེ། ཆོས་ཅན་གྲུབ་ཙམ་ནས་རང་གི་སྟོང་ཉིད་དང་ངོ་བོ་དབྱེར་མེད་དུ་གྲུབ་ཟིན་པས་དེ། རྣལ་འབྱོར་དབྱེར་མེད་དུ་བྱ་མི་དགོས་ལ། དེ་ལྟར་དེ་ཆེད་དུ་གཉེར་དགོས་མ་རེད། བདེ་བ་ཆེན་པོའི་ཆོས་ཉིད་ཀྱི། བདེ་བ་ཆེན་པོའི་ཆོས་ཉིད་དང་བདེ་བ་ཆེན་པོ་གཉིས་དེ་ཁོ་ངོ་མ་ནས་ཡོད་ཡོད་མ་རེད། བདེ་བ་ཆེན་པོ་ཁོ་རང་ཡོད་ཙང་ནི་ཁོ་རང་གི་ཆོས་ཉིད་དང་ངོ་བོ་དབྱེར་མེད་ཡིན་ཡིན་མ་རེད། དེ་དབྱེར་མེད་དུ་རྣལ་འབྱོར་པའི་ཆེད་དུ་གཉེར་དགོས་མ་རེད། ཁོ་ངོ་བོ་དབྱེར་མེད་ཡིན་ཡིན་མ་རེད། དབྱེར་མེད་དུ་གྲུབ་ཟིན་ཟིན་མ་རེད། དེ་རྣལ་འབྱོར་དབྱེར་མེད་དུ་བྱ་མི་དགོས་ལ། དེ་བཞིན་དུ་སྟོང་ཉིད་རྟོགས་པའི་བློ་གཞན་ཞིག་ལ་བདེ་བའི་རྒྱས་འདེབས་པ་དང་། བདེ་བ་སྐྱེས་པའི་འོག་ཏུ་སྟོང་ཉིད་ཀྱི་ལྟ་བ་གཞན་ཞིག་གིས་རྒྱས་འདེབས་པ་ཡང་མི་ཕར་ཕྱིན་ཐེག་པ་ནང་བཞིན་བྱས། ཐུན་མགོ་ལ་སྟོང་ཉིད་ཤུགས་ཆེན་པོ་ཅིག་བསྒོམ། དེ་ནས་ཡེ་ཤེས་ཀྱི་ཚོགས་ལ་འཇུག་ནས་སྦྱིན་པ་གཏོང་བ་ལ་སོགས་པ་བྱས་ནས་ཨ་ནི། ཁོ་བློ་ཀུན་རྫོབ་ཀྱི་རྣམ་པ་ཅན་གྱིས་བྱས་ནས་ཨ་ནི་དེ་ད་གིན་སྟོང་ཉིད་རྟོགས་པའི་བློ་དེ་གི་ཤུགས་འདྲ་བོ་དེ་མར་སླེབས་ནས་དེ་ཕར་ཟིན་པ་འདྲ་བོ་བྱས་ཡོང་དུས་ཐབས་ཤེས་ཟུང་འཇུག་འདྲ་བོ་བཤད་དགོས་རེད་བ། རེད་མ་གཏོགས་ཐབས་ཤེས་གཉིས་སྐུད་པ་ལྕགས་གཉིས་འདྲ་བོ་བྱས་ན་ཁོ་གཉིས་ངོ་བོ་དབྱེར་མེད་དུ་འདྲེས་ཡ་ཡོད་མ་རེད། ཆོས་ཉིད་འདྲེས་སོང་བ་ནང་བཞིན་འདྲེས་ཡ་ཡོད་མ་རེད། ཕར་ཕྱིན་ཐེག་པ་ལ། གཅིག་ཡོད་དུས་གཅིག་ཡོད་མ་རེད། གཅིག་ཡོད་དུས་གཅིག་ཡོད་མ་རེད། མངོན་དུ་གྱུར་རེ་རེད་བ། སློབ་པའི་གནས་སྐབས་སུ། འོ་འདི་ལ་དེ་མ་རེད་ཟེར། ད་གཉིས་ཀ་ཕར་རྡོག་རྡོག་གཅིག་ཆུ་ནང་བཞིན་ཆུ་འོ་མ་འདྲེས་པ་ནང་བཞིན་འདྲེས་སོང་བ་ཅིག་དགོས་རེད་ཟེར། དེ་ཡིན་ཙང་། བདེ་བ་དང་སྟོང་པ་ཉིད་ཕར་ཕྱིན་ཐེག་པའི་གཅིག་ལ་གཅིག་རྒྱས་བཏབ་དེ་རེད་བ། མིན་ཏེ། དེ་ནི་དཔེར་ན་སྦྱིན་སོགས་བདག་མེད་པའི་ལྟ་བས་ཟིན་ཡང་སྦྱིན་སོགས་དེ་ཉིད་ལྟ་བ་དེའི་ངོ་བོ་སྐྱེ་ཡོད་མ་རེད་བ། ཕར་ཕྱིན་ཐེག་པའི་ལུགས་ལ་ཐབས་ཡིན་ན་དོན་དག་ག་རེ་ཟེར་ན་ཤེས་རབ་ཀྱི་ཆ་མ་ཡིན་དགོས་རེད། ད་དོན་དག་དེ་ཉིད་ཐབས་ཤེས་གཉིས་ངོ་བོ་གཅིག་ལ་ཟིན་པ་ཡོད་མ་རེད། སློབ་པའི་གནས་སྐབས་སུ། དེ་ཡིན་ཙང་སྦྱིན་སོགས་བདག་མེད་པའི་ལྟ་བས་ཟིན་ཡང་སྦྱིན་སོགས་ལྟ་བའི་ངོ་བོ་ལ་སྐྱེ་རྒྱུ་ཡོད་མ་རེད། ལྟ་བ་དེའི་ངོ་བོ་མི་སྐྱེ་བ་ལྟར། སྟོང་ཉིད་རྟོགས་པ་དང་བདེ་བ་གཉིས་ཕན་ཚུན་གཅིག་གཅིག་གི་ངོ་བོ་མ་སོང་བའི་ཕྱིར་རོ། གཅིག་གཅིག་ལ་རྒྱས་བཏབ་བསྡད་ན་ཕར་ཕྱིན་ཐེག་པ་ནང་གི་བདེ་བས་སྟོང་པ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟིན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བདེ་བ་ཆེན་པོ་ཟིན་པ་ཙམ་མ་གཏོགས་ངོ་བོ་གཅིག་ཏུ་སོང་མི་འདུག་བ། ཕར་ཕྱིན་ཐེག་པའི་ཐབས་ཤེས་སྦྱོར་སྟངས་བྱས་ན་དེ་མ་རེད། སྐབས་འདི་ད་ངོ་བོ་གཅིག་ཏུ་སོང་གི་རེད། འོ་ན་ཇི་ལྟར་བྱེད་སྙམ་ན་ད་འདི་རེད་འདི། ཡུལ་ཅན་ཤེས་པ་ལྷན་ཅིག་སྐྱེས་པའི་ངོ་བོ་སྐྱེས་པ་དེས་ཟེར། ཡུལ་ཅན་ཤེས་པ་ལྷན་ཅིག་སྐྱེས་བདེ་བ་ཅིག་ཡོད་ར། དེ་ག་རེ་ཟེར་ན་ཡུལ་སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་རྟོགས་པས་ཡུལ་ཡུལ་ཅན་དུ་གྱུར་པའོ། དེ་རེད། ད་དེའི་ཡུལ་ཅན་ལྷན་ཅིག་སྐྱེས་པའི་བདེ་བ་ཅིག་ཡོད་རེད་བ། འོ་དེ་གི་སྔར་ཆོས་ཀྱི་གནས་ལུགས་ཆོས་མཐོང་མྱོང་ཡོད་མ་རེད། རྩ་བ་ཉིད་ནས་ཆོས་ཀྱི་གནས་ལུགས་མཐོང་མྱོང་ཡོད་མ་རེད། སྐྱེ་བ་ཐོག་མ་མེད་པ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་དུས་ད་ལྟ་མ་གཏོགས་ཡུལ་གཏན་ལ་འབེབས་མྱོང་ཡོད་ཀྱི་མ་རེད། དེ་མེད་ཙང་དེ་ད་ཡུལ་སྟོང་པ་ཉིད་གསར་དུ་མཐོང་འདུག་ག་ལ་ནི་བདེ་སྟོང་སྦྱོར་བ་ཟེར་དེ་རེད། ཁོ་དཔེ་དེ་བར་འདྲེས་སོང་ངེས་སོང་ཆགས་འགྲོ་གི་འདུག་ཁོ་བློ་དེ་ཕྲ་མོ་ཡིན་ཙང་ནི་ངས་ད་ཅི་ཞུ་བ་ནང་བཞིན་གཉིས་སྣང་གཞན་གྱི་བར་དུ་གཅོད་བྱེད་མེད་རེད། ད་ཀུན་རྫོབ་ཀྱི་སྣང་བ་ཙམ་ད་ཡོད་རེད་དེ། གཉིས་སྣང་གཞན་གྱི་བར་དུ་གཅོད་བྱེད་རླུང་གི་གཡོ་བ་དེ་མེད་དུས་ཁ་ལ་དེ་ག་ལ་བར་ཁོ་བློ་དེ་ག་ཆོས་ཉིད་དེ་ག་ལ་བར་ཟུག་སོང་ངེས་སོང་ཆགས་འགྲོ་གི་རེད། འོ་དེ་བས། དེ་ཡིན་ཙང་ང་ལ་སོགས་རྟོགས་པའི་ཡུལ་ཡུལ་ཅན་དུ་གྱུར་པ་ཉིད་བདེ་སྟོང་སྦྱོར་བ་དབྱེར་མེད་དུ་གྱུར་པའོ་ཟེར་དེ་རེད། དེ་ཡང་དོན་གྱི་ལྷན་སྐྱེས་ཀྱི་དུས་སུ་ནི་ཡུལ་ཡུལ་ཅན་ང་ལ་སོགས་ཆུ་ལ་འོ་མ་བཞག་པ་བཞིན་དུ་རོ་གཅིག་ཏུ་གྱུར་ནས་གཉིས་སྣང་ཕྲ་མོ་ངོ་མ་རེད་བ། ཁ་སང་ས་ལམ་ནང་ཡོད་བ་ནི་དོན་གྱི་འོད་གསལ་གྱི་སྐབས་སུ་བདེ་སྟོང་དབྱེར་མེད་དུ་གྱུར་པ་དངོས་གནས་པ་དེ་རེད་བ། གཉིས་སྣང་ཕྲ་མོ་དག་ནི་རྦད་དེ་ཁོ་ར་བདེ་བ་དང་སྟོང་པ་ཉིད་ཀྱི་བར་ལ་དེ་བར་ཆོད་འདྲ་དེ་ཁྱོན་ནས་མེད་རེད་བ། ད་གཉིས་སྣང་ཁྱོན་ནས་མེད་ནི་བས་རྦད་དེ་བར་ཐུག་སོང་བའི་བཟོ་ནི་རེད་བ། ད་མོས་སྤྱོད་ཀྱི་སྐབས་སུ་གཉིས་སྣང་ཡོད་རེད། ཀུན་རྫོབ་ཀྱི་སྣང་བ་ཡོད་ཙང་དེ་གི་བར་དུ་གཅོད་དེ་གོ་རེད། རྦད་དེ་བར་བློ་དེ་སྣང་བ་གང་ག་ནུབ་ཐུབ་མི་འདུག་གཉིས་སྣང་ཕྲ་མོ་ཡང་དག་པ་ཡིན་ལ། དོན་གྱི་ལྷན་སྐྱེས་མ་སྐྱེས་པའི་གོང་དུ་ནི་དེ་ཁོ་ན་ཉིད་མངོན་སུམ་དུ་མ་རྟོགས་པས་དེ་ཁོ་ན་ཉིད་ལ་མོས་པ་ཡིད་ཀྱིས་འཇུག་དགོས་པའི་ཕྱིར་རོ་གཅིག་པ་མོས་པ་ཙམ་ནི་བདེ་སྟོང་དབྱེར་མེད་ཟེར་བ་དེ། མོས་པའི་བདེ་སྟོང་དབྱེར་མེད་ཡིན། མོས་ངོའི་བདེ་སྟོང་དབྱེར་མེད་རེད། འོ་དེ་རེད། ད་དོན་དག་ཡུལ་སྟོང་པ་ཉིད་དང་ཟེར། གཉིས་མེད་སྦྱོར་ཚུལ་དེ་ལྟར་ཡིན་པ། ལགས་སོ། ཡིན་པས་ཟེར། སྟོང་ཉིད་རྟོགས་པའི་བློ་དང་བདེ་བ་གཉིས་ངོ་བོ་དབྱེར་མེད་དུ་སྦྱོར་ཚུལ་ནི་བློ་གཉིས་ངོ་བོ། ད་དེ་རེད། ཡུལ་ཅན་གཉིས་སྦྱར་བ་ཡིན་ན་སྟོང་ཉིད་རྟོགས་པའི་བློ་དང་བདེ་བ་གཉིས་ངོ་བོ་དབྱེར་མེད་དུ་སྦྱོར་ཚུལ་ནི་བློ་གཉིས་ངོ་བོ་ཐ་མི་དད་ཀྱི་གྲུབ་བདེ་གཅིག་ཏུ་བྱེད་པ་ཡིན། གྲུབ་བདེ་གཅིག་ཏུ་བྱེད་པ། ངོ་བོ་གཅིག་ཏུ་སོང་བ་དོན་དག་ཕྱིན་ཆད་རྣམ་གསུམ་ནི་ད། སྟོང་ཉིད་རྟོགས་པའི་བློ་དང་བདེ་བ་ཆེན་པོ་གཉིས་དེ་སྐྱེ་འགག་གནས་གསུམ་དུས་མཉམ་བྱེད་ཐུབ་ངེས་ཀྱི་ཆ་འོང་རེད། འོ་ཡ། སྐྱེ་འགག་གནས་གསུམ་དུས་མཉམ་བྱེད་ཐུབ་ངེས་ཀྱི། འོ་དེ་ཕྱིར་གྲུབ་བདེ་གཅིག་ཏུ་བྱེད་པ་ཡིན། ད་གང་ཅི་རྡོག་རྡོག་འདྲ་བོ་གཅིག་ཆགས་འགྲོ་རེད་ཟེར་བ། སྟོང་ཉིད་དུ་ལྟ་བའི་གོ་བའི་ཕུ་ཐག་གཅོད་ལུགས་དབུ་མ་ནས་འབྱུང་བ་ལས་སླ་པོ་མེད་པས། ཐེག་པ་འདི་དང་ཕར་ཕྱིན་གྱི་ཐེག་པ་གཉིས་སྟོང་ཉིད་ཀྱི་ལྟ་བ་ལ་མཆོག་དམན་མེད་དོ་ཟེར་བ་དུ་རེད། ཡུལ་གྱི་ལྟ་བ་ཡུལ་ཅན་གྱི་ལྟ་བ་ལ། ངེས་འབྱིན་དོན་གཅིག་ཡིན་ཀྱང་ད་ཡུལ་ལ་ཁྱད་པར་ཡུལ་ཅན་ལ་ཁྱད་པར་ཡོད། ཡིན་ཀྱང་ངེས་འབྱིན་གྱི་བློ་ལ་ལྷན་སྐྱེས་ཀྱི་བདེ་བས་སྟོང་ཉིད་རྟོགས་པའི་སྟོབས་འདྲ་བའོ། ད་འདི་རེད་ད། ད་དོན་དག་འདི་རེད། འདི་ཡང་ཡང་ཡོང་གི་རེད། རིམ་ལྔ་གསལ་སྒྲོན་གྱི་གོང་འོག་མང་པོ་ལ། ད་ལྷན་སྐྱེས་ཀྱི་བདེ་བ་དེ་གིས་སྟོང་ཉིད་རྟོགས་འོང་དུས་གཞན་དང་མི་འདྲ་བའི་སྟོབས་ཀྱིས་ཡོད་རེད། ནུས་སྟོབས་ཀྱིས། བདེན་འཛིན་ཚར་གཅོད་པ། དངོས་གནས། སྟོང་ཉིད་རྟོགས་པའི་སྟོབས་འདྲ་བ་ཡུལ་ཅན་གཞན་གང་གིས་ཀྱང་ངེས་པ་ལ་མེད་པས། སྟོང་པ་ལ་ཁྱད་པར་མེད་ཀྱང་ཐབས་བདེ་བས་ཁྱད་པར་དུ་འཕགས་པར་གསུངས་སོ། ཇི་ལྟར་ངས་ད་གིན་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་དཔེར་ན། ཨ་ནི་དཔེ་མོས་སྤྱོད་ཀྱི་སྐབས་ཀྱི་དེ་ནི་དཔེ་ཡི་འོད་གསལ་གཅིག་གིས་སྟོང་ཉིད་རྟོགས་སྟངས། སྟོང་ཉིད་རྟོགས་པའི་སྟོབས་དེ་འདྲ་བ་ས་བཅུ་པའི་དེ་ནི་ཕར་ཕྱིན་ཐེག་པའི་ས་བཅུ་པའི་འོ་ལགས་སོ། སྟོང་ཉིད་རྟོགས་པའི་ཡེ་ཤེས་ལ་ཡོད་མ་རེད། ནུས་སྟོབས་དེ་འདྲ་ཞིག་བདེན་འཛིན་གྱི་གཉིས་སྣང་སྦྱོང་བའི་ནུས་པ་དེ་འདྲ་ཡོད་མ་རེད་གསུངས་ནོ། འོ་ད་དེ་རེད་བ། འོ་ལགས་སོ། ད་དེ་ཐུགས་མཁྱེན་ས་རེད་བ། ད་དེ་འདི་ཚོ་ད་ཇི་ལྟར་སྲིད་པོ་རེད་བ། ད་ཡིན་ན་ཁོ་དཀའ་བའི་གནས་འདྲ་རེད་མ་གཏོགས་ཅིག་གི་ཡུལ་ཅན་གང་གིས་ཀྱང་ངེས་པ་ལ་མེད་པས་སྟོང་པ་ལ་ཁྱད་པར་མེད་ཀྱང་། འོ་ལགས་སོ། ཐབས་བདེ་བས་ཁྱད་པར་དུ་འཕགས་པར་གསུངས་སོ། བདག་མེད་པའི་སྟོང་ཉིད་རྟོགས། ད་དེ་འདི་མ་ད་ལས་སླ་བོ་རེད་ཡ། བདག་མེད་པའི་སྟོང་ཉིད་ཕུ་ཐག་ཆོད་པ་མ་ངེས་ན་འཁོར་བ་ལས་མི་གྲོལ་ལ། འོ་ལགས་སོ། ངེས་འབྱིན་ལྷན་ཅིག་སྐྱེས་པའི། ངེས་འབྱིན་ལྷན་ཅིག་སྐྱེས་པའི་བདེ་བ་མ་སྐྱེས་ན་སྔགས་ཀྱི་ལམ་མཆོག་གི་གནད་མེད་པས་རེ་རེ་མི་ཆོག་ཟེར། གཉིས་ཀ་དགོས་པར་གསུངས་ཏེ་ས་ར་ཧས། སྟོང་པ་སྟོང་སྙིང་རྗེ་དང་བྲལ་སྟོང་པ་ཉིད་ཞུགས་པ། དེ་ནི་ལམ་མཆོག་རྙེད་པ་མ་ཡིན་ནོ་ཟེར། བདེ་བ་མེད་ན་སྟོང་པ་ཉིད་རྐྱང་རྐྱང་རྟོགས་བསྡད་ན་ཡང་བདེ་སྟོང་དབྱེར་མེད་ཡེ་ཤེས་ཡོད་མ་རེད། འོན་ཏེ་སྙིང་རྗེ་འབའ་ཞིག་སྒོམ་ཟེར་ན་ཟེར། བདེ་བ་རྐྱང་པ་བྱས་སོང་ན་སྟོང་ཉིད་ངོས་འཛིན་སྟངས་མེད་ན་འགྲིག་གི་མ་རེད། འཁོར་བ་འདི་ནས་ཐར་པ་ཐོབ་མི་འགྱུར། གང་ གང་ཡང་གཉེན་པོར་འགྱུར་བར་ནུས་པ་དེ། འཁོར་བར་མི་གནས་མྱ་ངན་འདས་མི་གནས། ཞེས་གསུངས་ཏེ། དུ་བ་ལས། དུ་བ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཉིད་ལམ་གྱི་གཉེན་པོར་བྱས་པས། འདི་ཡི་སྙིང་རྗེ་ཡང་ལྷན་སྐྱེས་ཀྱི་བདེ་བ་ཡིན་ནོ། སྔར་བཤད་པའི་ལྷན་སྐྱེས་ཀྱི་བདེ་བ། ང་ལ་སོགས་བདེ་བ་སྐྱེས་པ་ན་རྣམ་རྟོག་རགས་པ་རྣམས་ལོག་ནས་སེམས་གཡོ་མེད་དུ་གནས་པ་ངང་གིས་འཇོག་ད་གནད་འགག་འདི་རེད་ད། བདེ་སྟོང་དབྱེར་མེད་ཀྱི་སྒོམ་འདི་སྟོབས་ཆེ་བའི་རྒྱུ་མཚན། ལྷན་སྐྱེས་ཀྱི་བདེ་བ་སྐྱེས་པ་ན་རྣམ་རྟོག་རགས་པ་རྣམས་ལོག་ནས་སེམས་གཡོ་མེད་ཀྱི་གནས་ཆ་ཅིག་ཡོད་རེད་བ། འོ་གནས་ཆ་དེ་ཕར་ཕྱིན་ཐེག་པའི་དེ་ནས་ཞི་གནས་གསར་སྒྲུབ་ཀྱི་གནས་ཆ་ལས་ཀྱང་འདི་གི་གནས་ཆ་དེ་ཆགས་ཡོད་རེད། དེ་ཡིན་ཙང་གཡོ་མེད་དུ་གནས་པ་ངང་གིས་འབྱུང་། ངང་གིས་འབྱུང་བའི་བདེ་བ་ཉིད་ཡུལ་གང་ལ་ཡང་མི་འཕྲོ་བ། མི་རྟོག་པ་བསྒོམ་པ་ཙམ། འོ་ལགས་སོ། སྟོང་པ་བསྒོམ་པའི་དོན་ཡིན་ན། འོ་ལགས་སོ། བདེ་བ་འབའ་ཞིག་བསྒོམས་ན་འཁོར་བ་ལས་མི་གྲོལ་བར་བྱེད་པ་མི་རིགས་པས། ཇི་ལྟར་ང་རང་ཚོ། འོ་ལགས་སོ། སེམས་ཡུལ་ལ་མི་འཕྲོ་བ་འདུག་སེ་རྩོམ་འཇོག་བྱས་ནས་བསྡད་བསྡད་པ་དེ་སྟོང་ཉིད་བསྒོམ་པའི་དོན་ཡིན་ན། ཨ་ནི་ས་ར་ཧས་ད་ལྟ་དེ་གསུང་དགོས་མི་འདུག་འོན་ཀྱང་སྙིང་རྗེ་འབའ་ཞིག་བསྒོམ་བྱས་ན། འཁོར་བར་མི་གནས་མྱ་ངན་འདས་མི་གནས་གསུངས་འདུག་ཐར་པ་མི་ཐོབ་གསུངས་འདུག་དེ་སྔགས་ཀྱི་ལྷན་སྐྱེས་རྐྱང་རྐྱང་བསྒོམས་བསྡད་ན་ཐར་པ་མི་ཐོབ་གསུངས་བཞིན་འདུག་འོ་དེ་གནོད་ཀྱི་འདུག་གསུངས་རེད། བདེ་བ་འབའ་ཞིག་བསྒོམས་ན་འཁོར་བ་ལས་མི་གྲོལ་བར་བྱེད་པ་མི་རིགས་པས། བདག་མེད་པའི་དོན་གཏན་ལ་ཕབ་པའི་ངེས་ཤེས་ཀྱིས་དགོས་སོ་ཟེར། ད་འདི་བཞག